མཆོད་སྦྱིན་བཞི་དང་མ་ཐུག་ན་ཟེར་བའི་ཤེས་སོང་ང་། ང་ལུག་གོག་ག་ས་ག་ན་ཐུག་ཀྱང་ཐུག་ཡིན་ནས་ས། དེ་སྲིད་དུ་གང་ལ། ང་ཚོ་བཀྲས་མཐོང་ངས་ད་བླ་མ་བརྒྱུད་པ་ཞབས་བརྟན་ཕུལ་བར་བ། ས་དེ་ཆུ་རུ་ཞིག་གཏིང་མེད་འདྲ་རུ་བ། དེ་སྲིད་དུ། ལྷོ་ངོས་ཕྱོགས་ལ་གཟིམ་ཤག་རམ་པའི་ཆུ་དེ་ཡི། གསོལ་ཇ་དེ་ཆུ་འདྲ་པོ་ཕུལ་གི་ཡོད་འདྲ་རུ་བ། ཨེ་ནི་རྡོ་རིང་ཞབས་བརྟན་ལས་ས་དེ་ཆུ་རུ་ཞིག་དེ་ཡོད་འདྲ། ནུབ་རྡོ་རིང་ནུབ་དེ་ཡོད་རུ་བ། འདི་ནས་ཆང་དེ་སུས་ནས་ངས་བརྗེད་བཞག་ད་ཆུ་ཆེན་པོ་དེ་དང་མ་ཐུག་ན་ང་ཨ་ཕོ་ག་ན་ཐུག་ནས་ཐུག་ཡིན་ནས་པོ་དེ་རྒན་ལུག་རྒན་ཕ་ར་རྒན་ཕ་ར་ལུག་གོ་བཀའ་རྩོམ་དེ་འདྲ་གནང་ཡོད། ང་ཚོ་སྙིང་རྗེ་པོ་རྩོམ་ད་དུང་ངས་དེ་རེད་པ་རང་བཞིན་པའི་རྩོམ་རེད་པ་དེ་རང་བཞིན་སྙིང་རྗེ་པོ་འདུག་ང་། ད་ཐོག་མ་ཅིག་ལ་དེ་རྒྱ་གར་དེ་ང་ཚོ་གཞོན་གཞོན་མང་པོས་དེ་བྱས་ནས་དེ་རྒྱ་གར་སྐད་ཏད་ཏད་ཆེན་པོ་དེ་ཚོ་བེད་སྤྱོད་བཏང་དར་ཚན་དར་ཚན་ཟེར་ཞིག་སྐད་བཤད་དུས་ག་ནས་12་གོ་ན་མང་པོ་གོ་ནས་དེ་སང་ཆོག་ཏུ་ཟེར་རུ་སོང་ཨ་འདི་ག་དར་ཚན་ཡོང་ཟེར་བྱས་ཙང་འབྲུག་པ་དེ་གཞུང་རེད་ཡོད་ཟེར་དེ་ཅི་རུང་བྱེད། ད་ལས་དེ་འདྲ་མ་བཤད་ད་ད་ཆོ་ག་ར་དེ་བཤད། དར་ཚན་དར་ཚན་ཟེར་ག་སུ་བ་རེད། ད་དེ་རིན་པོ་ཆེ་ཁྱེད་རང་ཁ་ཁ་ཞུ་ཅིང་མ་རེད་ཟེར་དེ་དར་ཚན་ཟེར་ཧེ་ཤེས་མ་ཤེས་ཁ་ཁ་སྡོད་ཟེར་ས། ད་དར་ཚན་ཟེར་མང་པོ་དེ་འདྲ་རེད་བ། ཁ་ཚིག་འོ་ས། དར་ཚན་ངས་རྒྱབ་ཤེས་ཀྱི་བྲིས་སོང་ས། རྙིང་མའི་བླ་མ་དགོས་ན་སམ་བྷོ་ཊ་ཅན་ཡོད་རེད། ཁྱེད་ཅག་དར་ཚན་དར་ཚན་གསུངས་ས། ས་ལུ་ར་རྙིང་ཤོས་ཤིག་རེད་བ། དགེ་ལུགས་བླ་མ་དགོས་ན་ཤ་ཟུར་ཐལ་ཅན་ཡོད་རེད། ཁྱེད་ཅག་དར་ཚན་དར་ཚན་རེད། ཆད་དང་བུ་ལོན་དགོས་ན། དེ་རྡོ་རིང་ཐལ་ཅན་ཡོད་རེད། ཐལ་ཅན་དར་ཚན་དར་ཚན་ཟེར། རྡོ་རིང་ཁོང་ཚོ་བུ་ལོན་ཞེ་པོ་ཅིག་ཡོད་པ་འདྲ་འདུག་ཨ། རྩིས་ཆད་ཞེ་པོ་ཅིག་ཡོད་པ་འདྲ་འདུག་ཨ། ཆད་དང་བུ་ལོན་དགོས་ན་རྡོ་རིང་ཐལ་ཅན་ཡོད། ཐལ་ཅན་དར་ཚན་དར་ཚན་ཟེར། ད་དེ་ཚོ་ལ་རྩོམ་རེད་བ། དེ་ཉམས་རྒུད་ན་རྒོད་པའི་རྒྱན་ཟེར་འདི་རེད་ད། རྒོད་པའི་ཉམས་ཟེར་འདི་རེད། རེད་བ། དཔེར་ན་དུ་བ་ལྷ་མོ་རེ་འཁྲབ་ཅིག་ལྷ་མོ་རེ་འཁྲབ་པ་ཡིན་ན་གཙང་མ་རྒྱལ་པོ་རེ་འཁྲབ་པ་ཡིན་ན་གཙང་མ་རྒྱལ་པོས་ད་རང་ཡི་གེ་ཞིག་བརྒྱབ་བཞག་ན་སུ་གང་གད་མོ་ཤོར་མ་རེད་བ། དེ་འདྲ་པོ་ཞིག་རེད། ང་རང་ཚོའི་ཕལ་སྐད་དེ་ཞེ་དྲག་དོ་གལ་ཆགས་བསྡད་ཡོད་རེད། འོ་དེ་རིག་དང་། ཐོས་བསམ་གྱི་དགྲ་བོ་ལ་ཡང་ང་བྱས་ནས། དེ་ལས་རྒྱལ་བ་འགྲོ་མིན་ཁྱད་པར་བརྗོད་པའི་བདག་གིས། འདི་ནས་ཅིག་ད་འདི་ཅིག་ཡོད་རེད། ད་འདི་ཡིན་ནས་ཁོ་ཚང་མ་མཁྱེན་དགོས་ཡ་ཡོད་མ་རེད། ཁོ་རེ་བརྗོད་བྱ་ལྟེ་བ་ཐུགས་ལ་ཉར་རོགས་གནང་། ད་ག་ཡིན། འོ་འདི་ཞེ་དྲག་འགྲེལ་པ་ཞེ་དྲག་ཞུས་ནས་ཁྱེད་རང་ཚོ་ཐུགས་ཕན་གསོས་ཡ་ཞིག་མི་འདུག་རྐང་པ་མེད་པའི་ཚིག་རྒྱན་ནི། ལྷུག་པ་བརྗོད་པ་དག་ནང་། རྐང་པ་མེད་པའི་ཚིག་རྒྱན་ཟེར་ཡ་ཞིག་ཡོད་རེད་པ། དེ་རྐང་པ་དེ་ལ་འདི་ཟེར་རེད། ང་རང་ཚོ་ཚིགས་བཅད་བཞི་ཡིན། ཚིགས་བཅད་བཞིའི་ནང་ལ་རྐང་པ་བཞི་ཡོད་རེད་པ། རྐང་པ་བཞི་ལ་ཚིགས་བཅད་གཅིག་རེད་པ། རྐང་པ་མེད་པའི་ཚིག་རྒྱན་འདི། ལྷུག་པ། བརྗོད་པ། དག་དང་གཏམ། ལྷུག་པ་བརྗོད་པ་དང་གཏམ་ཟེར། ཚིག་ལྷུག་བྲིས་ཡ་ཡོད་རེད་པ། རྐང་པ་མེད་པའི་ཚིག་རྒྱན་ཟེར་ན་ཚིགས་བཅད་མ་ཡིན་པ། ཚིག་ལྷུག་དེ་ལ་བརྗོད་པ་ཟེར་མཁན་ཞིག་དང་གཏམ་ཟེར་གཉིས་ཡོང་གི་རེད། མཁྱེན་སོང་ང་། བརྗོད་པ་ཟེར་ཡ་ཞིག་དང་གཏམ་ཞིག་ཞེས་པ་དེ་ཡི་རབ་ཏུ་དབྱེ་བ་གཉིས་ཟེར། ད་འདི་འདུག་དཔེར་ན་ཟློས་གར་ཞིག་ལ་དགོངས་པ་བཞེས་དགོས་པ། འདི་ཡང་ཟློས་གར་དགོངས་པ་བཞེས་དགོས། ལྷུག་པ་བརྗོད་པ་དང་གཏམ། རྐང་པ་མེད་པའི་ཚིག་ལྷུག་ཟློས་གར་བྲིས་པ་ཡིན་ན། བརྗོད་པ་ཟེར་ནས་གཅིག་བྱས། གཏམ་ཟེར་ནས་གཉིས་ཡོད་རེད། བརྗོད་པ་དེ་ལ། ཨ་ཁྱ་ཡ། ཨ་ཁྱ་ཡ་ཟེར་ན་བཤད་པ་རྒྱབ། དེ་བརྗོད་པ་སོང་མ་དེ་བཤད་པ་རྒྱབ། གཏམ་ཟེར་ན། དེ་རེད། སྒྲུང་རེད། ཀ་ཐ། ཀ་ཐ་ཟེར་ན། སྒྲུང་རེད་བ། ད་ཟློས་གར་འཁྲབ་པ་ཡིན་ན། ཟློས་གར་ཁོའི་བཤད་པ་ཅིག་རྒྱབ་དགོས་རེད་བ། ཟློས་གར་ཁོའི་ནང་ལ་སྐད་ཆ་ཅིག་བཤད་དགོས་རེད་བ། ད་འདི་ཟློས་གར་གྱི་བཤད་པ་རྒྱག་ཡ་དེ་དང་ཟློས་གར་ནང་གི་སྐད་ཆ་བཤད་ཡ་གཉིས་པོ་དེ་ཞེ་པོ་ཅིག་དོག་ཞེ་པོ་ཆགས་བསྡད་རེད། ཞེས་པ་དེ་ཡི་རབ་དབྱེ་གཉིས། དེ་ལ་འདྲེན་པ་ཉིད་ཀྱིས་ནི། བརྗོད་པར་བྱ་བ་བརྗོད་པ་ལོ། ད་ལྟ་དེ་རེད། ལྷོ་པ་དང་ཤར་པ་གཉིས་ཀྱི་རྒྱག་རེས་རེད། ཁོང་ཚོ་དེ་མ་མཐུན་པ་བསྡད་ཡོད་རེད། འདྲེན་པ་ཉིད་ཀྱིས་ནི་བརྗོད་པར་བྱ་བ་བརྗོད་པ་ལོ། ལོ་ཟེར་ཡ་དེ། དེ་ཡིན་ཕྱིར་མ་རངས་པའི་ཚིག་འདོད་པ་མ་ཁེངས་པའི་ཚིག་དེ་འདྲ་ཡིན་ནོ་ལོ་ཟེར་ཡ་དེ་འདྲ་ཡོང་འདུག་ཨ། ད་དེ་སང་ནི་ཡང་འདུག་པ་ལ་ནི། ནེ་པ་ལི་སྐད་ཀྱི་ལོ་ཟེར་ཡ་ཁོ་ཞུ་ས་ཤ། དེ་འདྲ་བྱས་ལོ་ཟེར་ཟེར། ཚང་མ་དེ་མགོ་ཡི་སྐྱོ་བ་ཞིག་ལོ། ཨོ་རེད། དེ་ལ་འདྲེན་པ་ཉིད་ཀྱིས་ནི་བརྗོད་པར་བྱ་བ། ད་ལྟ་ལྷོ་པས་ཟེར་ན། མ་རེད་ཤར་པས་ཟེར་ན། འདི་རེད། ད་ལྟ་ཟློས་གར་ནང་གི་ཐ་སྙད་གཙོ་བོ་དེ་ཨེག་ཊར་དེ་བཤད་ཡ་དེ་བརྗོད་པ་རེད། གཏམ་མ་རེད། ཨ་ནི་ད་ཁོ་གཡོག་པོ་དང་དེ་འདྲས་ཀྱི་ཅི་ལྟར་ཞིག་དེ་ཨ་ནི་གཏམ་ཡིན། ཟེར་རོ་འདི་འདྲ་བཤད་ཀྱི་ཡོད་པ་འདྲ་འདུག་ཨ། བྱས་ཙང་སློབ་དཔོན་དབྱུག་པ་ཅན་གྱིས་འདི་དེ་ཅིག་མེད་ཟེར་འདུག་གསུང་གི་མེད་ཟེར་འདུག་ཁོ་རང་འདི་འདོད་པ་མེད། བརྗོད་པ་དང་གཏམ་གཉིས་ཀྱི་དབྱེ་བ་ཕྱེ་དགོས་ཡ་གལ་ཡོད་མ་རེད། གང་ཡིན་ཟེར་ན། བརྗོད་པ་ཁོ་རའི་ནང་གཏམ་རྒྱུད་ཚང་མ་བཤད་བཞག་ཡོད་རེད་པ། ལོ་རྒྱུས་ཁོ་ར་བཤད་བཞག་ཡོད་རེད་པ། བྱས་ཙང་བརྗོད་པ་དང་གཏམ་ལོགས་ཀ་དབྱེ་བ་ཕྱེ་དགོས་ཡ་ཁྱོན་ནས་མི་འདུག་དེ་བྱས། ད་དེ་ནས་ད་འདི་མཁྱེན་སོང་ང་། ངས་གནང་སོང་ངས། ཁག་པོ་མི་འདུག་བ། དེ་ནས་འདི་བརྗོད་པ་དང་གཏམ་ཟེར་ཡ་དེ་དབྱེ་བ་ཕྱེ། དེ་ད་ལྟ་འོ་ན་དེ་ཤར་པས་ཟེར་ན། འདི་ཡིན་ཟེར་བ་རེད། འཁྲབ་མཁན་གཙོ་བོ་ཞིག་ཡོད་རེད་པ། ཨེག་ཊར་གཙོ་བོ་ཞིག་དེ་ན་སྤྲིན་ཆེན་ཁ་སང་སྤྲིན་གྱི་བཞོན་པ་ཡིན་ན་སྤྲིན་བཞོན་པས་བཤད་ཡ་དེ་ལ་བརྗོད་པ་ཟེར་བ་རེད། ཁོང་གི་བློན་པོ་དང་ཅིག་དུ་བ་འཁྲབ་མཁན་གཞན་པ་ཚོས་འདི་ཟེར་ཡ་དེ་ལ་ཀ་ཐ་ལབ་དགོས་རེད། བརྗོད་པ་ལབ་ཆོག་གི་མ་རེད། ད་དེ་ལྷོ་པས་རེད་བཏང་བ་རེད་པ། དེ་སློབ་དཔོན་དབྱུག་པ་ཅན་གྱིས་ཞལ་བཞེས་མེད་གསུངས་རེད། ད་དེ་ནས་འདི་རེད། ད་ཡང་འདི་ཕྱིན་ཡག་པོ་ཞུ་ནི་མ་རེད། ཡང་ཚིག་གཅིག་བྱས་ན་མ་ལབ་ཅིག་ཡིན་ན་ང་ཚིག་གཅིག་མ་ལབ་ཅིག་ཡིན། ཁོང་ཚོ་ག་རེ་དེ་ཤར་པས་ག་རེ་རྙོག་དྲ་བཤད་དགོས་པ་རེད་ཟེར་ན། ད་དེ་ང་བསྡུས་བསྡུས་ཅིག་མ་གཏོགས་ཞུ་གི་མེད་ད། དེ་ཡག་པོ་སེམས་ལ་ངེས་པ་ན། ཤར་པས་ཟེར་ན། འདི་འདི་ལབ་ཀྱི་རེད། དེ་འཁྲབ་མཁན་གཙོ་བོ་དེ་བཤད་ཡ་དེ་ལ་བརྗོད་པ་མ་གཏོགས་གཏམ་ལབ་ཆོག་གི་མ་རེད། གང་ཡིན་ཟེར་ན་དེ་གཏམ་ཡིན་ལབ་པ་ཡིན་ན། ཁོ་རང་གི་ད་དེ་བ་ཅིག་བཤད་ཀྱི་རེད་བ། ཁོ་རང་གི་ཁོ་རང་ལ་བསྟོད་ར་བཏང་པའི་བཟོ་འདྲ་ཆགས་ཡོད་རེད། བྱས་ཙང་བརྗོད་པ་ཟེར་མཁན་ལོགས་ཀ་ཅིག་དང་། གཏམ་ཟེར་མཁན་ལོགས་ཀ་ཅིག་དགོས་ཀྱི་རེད། ཁོང་ཚོས་བ་དེ་ལས་བ་ད་རྙོག་དྲ་རེད་གཉིས་དགོས་ཡ་དེ། ངས་སོང་ང་ཤར་པས། དེ་བརྗོད་པ་ལབ་དགོས་ཡ་དེ་ག་རེ་རེད་ཟེར་ན། འདི་ཡི་བརྗོད་པ་མ་ལབ་ན། དཔེར་ན། སྤྲིན་གྱི་བཞོན་པ་ཁོ་རང་གིས་ཅིག་བཤད་པ་དེ་བྱས་ན་ཁོ་རང་ཁོ་རང་ལ་བསྟོད་ར་བཏང་འགྲོ་གི་ཡོད་རེད། བྱས་ཙང་འདིའི་ལན་དེ་ལ་དབྱུག་པ་ཅན་ག་རེ་སྐྱོན་དགོས་རེད། ཁོང་ཚོས་ག་རེ་ཟེར་བ་བརྗོད་པར་བྱ་བ་བརྗོད་པ་ལ་གཞན་ནི་འདྲེན་པའམ་གཞན་གྱིས་ཀྱང་རང་གི་ཡོན་ཏན་བསྒྲགས་སྐྱོན་འདིར། རང་གི་ཡོན་ཏན་བསྒྲགས་པའི་སྐྱོན་འདིར། དངོས་གནས་བྱས་ན་རང་གི་ཡོན་ཏན་བསྒྲགས་སྐྱོན་འདིར། ཡོད་མིན་ཟེར་ཏེ། ཡོད་མིན་ཟེར་ཏེ་ཡར་ཚིག་ཡོང་གི་རེད། རང་གི་ཡོན་ཏན་བསྒྲགས་པའི་སྐྱོན། རང་གི་ཡོན་ཏན་བསྒྲགས་པའི་སྐྱོན་འདིར་ཡོད་པ་མ་ཡིན་ཟེར་ནས། ཡོད་པ་མ་ཡིན་ཟེར་ཚིག་དེ་ཡར་དྲངས་རེད། ད་ཡོད་པ་མ་ཡིན་ཏེ། དཔེར་ན། རྒྱུ་མཚན་ག་རེ་རེད་ཟེར་ཏེ་རྟགས་བཀོད་ཤོག་ཟེར་ལབ་པ་ཡིན་ན། ཡོན་ཏན་བསྒྲགས་པའི་སྐྱོན། མེད་པ་རྟགས་ག་རེ་ཡོད་རེད་ཟེར་ན། འདིའི་ནང་ན་གཞན་པ་གང་ཡང་ཡོད་མ་རེད། ཁོ་ན་འདྲེན་པ་དེ་ལབ་ཡག་དེ་ན་གཞན་པ་གང་ཡང་ཡོད་མ་རེད། འདི་དངོས་གནས་ཡང་དག་པའི་དོན་ཅིག་ལ་བསྔགས་པ་བརྗོད་པ་རེད་མ་གཏོགས་རང་གིས་རང་ལ་བསྔགས་པ་བརྗོད་པ་མ་རེད། རྒྱུ་མཚན་དེ་རེད། མཁྱེན་སོང་ང་། འདི་ཚིག་འདི་ཡིན་གཅིག་མིན་གཅིག་ཡོད་མིན་ཟེར་ཡ་ཅིག་ཡོད་རེད་པ། འདི་ཡར་ལེན་གནང་དགོས་ད། གཞན་ནི་འདྲེན་པའམ་གཞན་གྱིས་ཀྱང་། རང་གི་ཡོན་ཏན་བསྒྲགས་སྐྱོན་འདིར། ཡང་བསྒྲགས་སྐྱོན་འདིར་ཡོད་པ་མ་ཡིན། རང་གི་ཡོན་ཏན་བདག་སྐྱོན་འདིར་ཡང་དག་དོན་ལྔ་ཕྱེ་ཡོད་མིན། ད་འདི་ལ་ད་ལྟ་འདི་བྱས་པ་ལ་སློབ་དཔོན་བྷ་མ་ཧ་ཟེར་མཁན་དེ་ཁོ་རང་འདོད་པ་བཀོད་རེད། ཁོ་རང་ཟེར་ན་ཟློས་གར་གྱི་བསྟན་བྱ། འདྲེན་པ་ཉིད་ཀྱིས་བརྗོད་པར་བྱ་བ། འདྲེན་པ་རང་གི་ཁ་ནས་ལབ་པའི་དེ་ལ་བརྗོད་པ། ད་ཅི། གཞན་པ་ཚོས་ལབ་པ་དེ་གཏམ་རེད། ལབ་པ་ཡིན་ན་བརྗོད་པ་ལོ་ཟེར་ནས་འདི་བྱས་པ་རེད་པ། སློབ་དཔོན་དབྱུག་པ་ཅན་གྱིས་མ་རངས་པའི་ཚིག་གསུངས་པ་རེད་པ། དེ་ནི། བདག་དང་གཞན་གྱི་འདོད་པ་གསལ་བར་བྱེད་པ། རང་དང་གཞན་གྱི་འདོད་པ་གསལ་བར་བྱེད་པ་ཞིག་མ་གཏོགས་གཞན་གང་མ་རེད། དཔེར་ན་ཀླུ་ཀུན་ཏུ་དགའ་བའི་ཟློས་གར་ལ་མཚོན་ན། འདྲེན་པ་སྤྲིན་གྱི་བཞོན་པ་དང་། འདྲེན་པ་དེ་སྤྲིན་གྱི་བཞོན་པར་བྱ། འདྲེན་མ། བསྟན་བྱ་འཁྲབ་མཁན་གཙོ་བོ་དེ་འདྲེན་མ་དེ་མ་ལ་ཡ་ཅན་མའི་ངག་ནས་བཤད་པ་ལ་བརྗོད་པ་ཟེར་དགོས་པ་རེད་ད། དེ་ནས་ཁོང་ཚོའི་ནང་གི་སྤྲིན་ཤད་འཁྲབ་མཁན་དེ་འདྲ་ཡོད་རེད་པ། རྩེད་མོ་རྩེ་མཁན་ང་ཚོ་ཡིན་ན་བོད་ལ་ཡིན་ན་བོད་ཀྱི་གད་མོ་སློང་མཁན། དེ་ལ་བི་དུ་ཤི་ཀ་ཟེར། དེའི་ནང་ལ་དཀའ་ཐུབ་པ་བྱས། འཁྲབ་མཁན་གཞན་པ་དེ་ཡོད་རེད་པ། དཀའ་ཐུབ་པའི་དྲང་སྲོང་། ཀླུ་ཡི་བུ་ཆུང་གི་ཏོག་དེ་ཚོས་བཤད་པ་དེ་ཚོ་ཀ་ཐ་ཡིན། གཏམ་ཡིན། སྒྲུང་རེད་བྱས་ཙང་། ཅིའི་ཕྱིར་སྨྲ། ག་རེ་བྱས་ནས་ལབ་དགོས་རེད་ཟེར། དེ་ལས་གཞན་དུ་ནི། འདྲེན་པ་རང་གི་ཡོན་ཏན་བརྗོད་པའམ་གཞན་གྱི་ཡོན་ཏན་ཡང་བརྗོད་པ་ཡོད་པས། འདྲེན་པས་རང་གི་ཡོན་ཏན་བརྗོད་པའམ་རང་ལ་བསྟོད་པའི་སྐྱོན་ཡོད་དམ་མེད་དམ་ཟེར་ན་དཔང་ལོས། དཔང་ལོ་ད་འདི་ཡག་པོ་ཞིག་གསུངས་འདུག་པ། རང་གི་ཡོན་ཏན་རིགས་དང་བརྩོན་འགྲུས་ལ་སོགས་པ་སྐབས་ཀྱི་དབང་གིས་བསྒྲགས་པ་ནི། རང་གི་ཡོན་ཏན་རང་གི་རིགས། བརྩོན་འགྲུས་ཇི་ལྟར་ད་སྐབས་སུ་བབ་ནས་མ་བཤད་ཀ་མེད་ཡིན་ན་རེད་པ། མ་བཤད་མིན་ན་འདིར་སྐྱོན་མེད། འདི་ཡང་དག་པ་ཇི་ལྟ་བའི་དོན་ཅན་ཡིན་གྱི། ཇི་ལྟ་བའི་དོན་ཅན་ཡིན་གྱི། རང་གི་སྤྱོད་པ། རང་གི་སྤྱོད་པ། ཇི་ལྟ་བའི་དོན་ཅན་ཡིན། དོན་ཅན་གྱི་རང་གི་སྤྱོད་པ་ལྔ་འདི་དོན་ཅན་ཡིན་ཟེར། ཡིན་གྱི་ཟེར་དེ་ཡིན་དེ་བསུབ་རོགས་གནང་། དེ་ཚིག་འབྲེལ་བ་བྱུང་མི་འདུག་ཡང་དག་པ་ཇི་ལྟ་བའི་དོན་ཡིན་གྱི། དོན་ཅན། རང་གི་སྤྱོད་པ་བསྔགས་ཀྱི། སོ་སོའི་སྤྱོད་པ་དེ་ལ་བསྔགས་པ་བསྔགས་ཀྱི། ཕྱིན་ཅི་ལོག་བརྗོད་པ་མ་ཡིན་པའི་ཕྱིར། དབྱུག་པ་ཅན་དག་སྨྲའོ། རེད་པ། ད་འདི་རེད། ད་འདི་དཔེ་རུ་ཞུས་ན། ད་ལྟ་འདིའི་ནང་དུའང་འདུལ་བ་འདི། ཆེད་དུ་བརྗོད་པའི་ཚོམས་ནང་། སངས་རྒྱས་སངས་རྒྱས་འགྲོ་སྟེ། ཚུར་ཕེབས་དུས་ཡོད་པའི་སྒང་ལ། འདི་རེད་པ། ཉན་འགྲོ་ཟེར་ནས་ཉན་འགྲོ་ཟེར་ནས་ད་འདི། འདི་རེད། འདི་གུ་དགྲ་བཅོམ་པ་ཅིག་ཡིན་པ་ཡོད་ད་ཕལ་ཆེར། བདུན་པ་གྲགས་པ་བྱས། བརྒྱད་པ་དེ་དགྲ་བཅོམ་པ་ཉན་འགྲོ། ཡིན་ན་དེ་གྲངས་གང་ཅི་ཡིན་ཨ་ཡིན་འདི། གསུངས་པ་ལུང་གི་འདི་ད་ལྟ་ཆེད་དུ་བརྗོད་པའི་ཚོམས་ནང་འདུག་སངས་རྒྱས་འདི་གསུངས་འདུག་ག་སྡིག་པའི་ཆོས་ལས་ང་རྒྱལ་བས། དེ་བས་ངན་འགྲོ་ང་རྒྱལ་བ། ད་འདི་ངན་འགྲོ་དེ་ངན་འགྲོ་ཁོ་རང་འདིར་ད་མི་དེ་མིན་ད། སྡིག་པའི་ཆོས་ལས་ང་རྒྱལ་བས་དེ་བས་ང་རྒྱལ་བ་ཡིན། ངན་འགྲོ་ཟེར་ངན་འགྲོ་རང་མིང་དེ་རེད། འཇིག་རྟེན་ཡོད་སྲིད་རྒྱལ་བ་ཡི། ཀུན་མཁྱེན་སངས་རྒྱས་མྱ་ངན་འདས། ངས་འཇིག་རྟེན་གྱི་ཡུལ་གྱི་ནི་ཆགས་པ་ཆགས་སོགས་ཡུལ་གྱི་སྲེད་པ་ལས་རྒྱལ་བ་ཡིན་པས་ན་ང་ནི་ཀུན་མཁྱེན་སངས་རྒྱས་ཚར་བ་ཡིན། མྱ་ངན་ལས་འདས་པ་ཡིན། འཇིག་རྟེན་པ་ལ་མ་བརྟེན་པར་ཀུན་ནས་འབྱུང་བ་མི་ཤེས་པས་ཟེར་བ། འཇིག་རྟེན་པ་ཚོ་ལ་ཡང་ཨ་ནི་པའི་ཆོས་མ་བསྟན་པ་ལ་རྒྱུ་ཀུན་ནས་འབྱུང་བ་ནི་ཤེས་ཀྱི་མ་རེད། ཝཱ་ར་ཎ་སིར་སོང་ནས་སུ། ངས་ནི་ཆོས་ཀྱི་རྔ་བརྡུངས་ཤིང་། ཝཱ་ར་ཎ་སིར་ཕྱིན། ངས་ཆོས་ཀྱི་རྔ་བརྡུངས། འཇིག་རྟེན་སུས་ཀྱང་མ་གོ་བའི་ཆོས་ཀྱི་འཁོར་ལོ་བསྐོར་བར་བྱ། སུ་གང་གིས་མ་གོ་བའི་ཆོས་ཀྱི་འཁོར་ལོ་ང་བསྐོར་བས་གསུངས། ད་འདི་སངས་རྒྱས་རང་གིས་རང་ལ་བསྟོད་ར་བཏང་གནང་བ་མ་རེད་པ། སོ་སོའི་ཡོན་ཏན་ཡང་དག་པ་ཇི་ལྟ་བ་ཡོད་པ་དག་ནང་གསུངས་བཞག་པ་རེད་པ། འོ་ད་འདི་རེད། དེ་ལ་ཉན་འགྲོ་ཟེར་ཡག་དེ་ཡུལ་གྱི་སངས་རྒྱས་ཀྱི་སློབ་མ་གཅིག་མཚན་རེད། ད་དེ་ན། འོན་ཀྱང་ངེས་པ་མ་མཐོང་སྟེ། དེ་ཡང་གཞན་གྱིས་བརྗོད་པའི་གཞན་གྱིས་བརྗོད་དམ་རང་གིས་ཞེས་དབྱེ་བའི་རྒྱུ་ནི་ཅི་འདྲ་ཞིག་ཅེས་ད། སློབ་དཔོན་དབྱུག་པ་ཅན་གྱིས་སློབ་དཔོན་བྷ་མ་ཧ་ལ་ཕར་འདི་གནང་དགོས་པ་རེད། འོན་ཀྱང་ངེས་པ་མ་འདུག་དེ་མི་འདུག་པ་ཁྱེད་རང་ཟེར་ན། ག་སོགས་རེད། འགྲེལ་པ་གཙོ་བོ་དེ་ཁོ་རའི་ཡོན་ཏན་བརྗོད་ཀྱི་བྱས་ཙང་དེ་འགྲིག་མི་འདུག་ལབ་དགོས་པ་དེ། ཁ་སང་འགྲེལ་པ་ཁོ་རས་རང་གི་ཡོན་ཏན་བརྗོད་པའི་བཟོ་འདྲ་ཞིག་ལབ་ཀྱི་འདུག་དེ་ཏན་ཏན་བྱས་མི་འདུག་མཚམས་མཚམས་ལ་ཁོ་རང་ཁོ་རང་ལ་ཡོན་ཏན་བཤད། མཚམས་མཚམས་ལ་ཁོ་རང་ཡོན་ཏན་དེ་འཁྲབ་མཁན་གཞན་པ་ལ་བཤད་ཀྱི་འདུག་བ། འདུག་བ། འོན་ཀྱང་ངེས་པ་མ་རྟོགས་ཏེ་དེ་ཡང་གཞན་གྱིས་བརྗོད་པའི་ཕྱིར། གཞན་གྱིས་ལབ་ཀྱི་ཡོད་རེད། འཁྲབ་མཁན་འགྲེལ་པ་གཙོ་བོ་རྐྱང་རྐྱང་གིས་ལབ་ཀྱི་ཡོད་མ་རེད། གཞན་གྱིས་བརྗོད་དང་རང་གིས་ཞེས་དབྱེ་བའི་རྒྱུ་འདི་ཞེས། དེ་ཁྱེད་རང་གཞན་གྱིས་བརྗོད་པ་དེ་གཏམ་བཤད་རང་གིས་བརྗོད་པ་གཅིག་བརྗོད་པ་ཡིན་དེ་ལབ་དེ་རྒྱུ་མཚན་ག་རེ་ཡོད། དེ་དགག་པ་སྐྱོན་པ་རེད། ད་འདི་ཨ་ལས་འདི་ག་ཚོད་ཞིག་མ་འདི་འདུག་བསྟན་ན་སྐུ་ཉིད་ཐོག་ཁ་པར་ཞིག་འདུག་ཨ། དེ་ཡིན་ན་དེ་ག་ཚོད་ཁག་པོ་གང་ཡོད་མ་རེད། འདི་མ་རོབ་རོབ་འདི་མ་ཞུས་པ་ལ་ཐབས་མི་འདུག་འདི་ད་ངས་བསྡུས་བསྡུས་ཅིག་གི་ད་ལྟ་གནས་རོབ་ཚང་མ་བསྡུས་བྱས་ཞུས་པའི་ཁུལ་ཡིན། དེ་ཚོ་ཡན་ཆད་ངས་མ་གནང་བ་བྱུང་ན་ཐོ་ཆུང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 ་རྒྱབ་ང་ཚོས་བྲིས་གནང་ན་འགྲིག་རེད་ད། འདི་རྗེས་མ་ཡང་གཤམ་དུ་བ་ཞིག་བཞག་དགོས་ཡ་ཞིག་མ་རེད། ཡང་ངས་འདི་བཤད་པ་ཞིག་མ་བརྒྱབ་ན་ང་ཚོ་ཆ་ཚང་གི་མི་འདུག་ག་ཚོད་ཆུ་ཚོད་ད་ཁོ་ཚོ་ལ་ཆུ་ཚོད་1། འོ་ད་ད་ལྟ་ཡིན་འདུག་ཨ་ལས་རྣམ་པ་ཚོ་གསོལ་ཚིགས་བཞེས་སྐུ་ངལ་གསོས། ཡས་མས་མེད་འགྲོ་ཡིན་པ་འདྲ། རྙིང་མ་མངོན་ཕྱོགས་ནས་སོག་པོ་ཚོ་ལ་མཐུ་ཞེ་པོ་ཞིག་བརྒྱབ་འདུག་བ། མཐུ་བརྒྱབ། གཞན་ནས་སོག་པོའི་དམག་དཔོན་མང་པོ་སྨྱོ་གཅིག་བྱས། དེ་ནས་སོག་པོའི་བྱས་ཙང་ཨེ་མི་ཚོ་གང་ཚོ་ག་རེ་ལམ་འགྲོ་མི་འདུག་ཅིག་བྱས་ཟེར་དུས་སྒང་ལ། ཁོ་ཚོས་དེ་ལབ་བཞག་འདི། རྙིང་མ་ཚོས་ཁྱེད་རང་ཚོ་ལ་ཡ་སྔགས་པ་སྡུག་ཅག་གིས་ངན་སྔགས་བརྒྱབ་པ་རེད། ཡང་སོག་པོ་སྐད་ཆ་དྲིས་ཡིན་ད་ཁོ་ཚོ་ཀྱང་ཞིབ་བཤད་ཡོད་རེད་བ། ཁོ་ཚོས་ངན་སྔགས། དེ་སོག་པོ་སྐད་ཆ་ངན་སྔགས་བརྒྱབ་པ་དེ་ཚོ་ལ་ཅིག་ག་རེ་ཡོད་རེད། རྟགས་འདྲ་པོ་ག་རེ་ཡོད་རེད། རྟགས་གཞན་པ་གང་ཡང་ཡོད་མ་རེད། ཁོ་ཚོ་ངན་སྔགས་དེ་མང་པོ་དཔེ་བགྲངས་ཡོང་དུས་སྒང་ལ་ལྕེའི་མཐའ་དེ་ནག་པོ་ཆགས་ཀྱི་རེད། ལྕེའི་མཐའ་དེ། ལྕེའི་མཐའ་དེ་ནག་པོ་ཡོད་རེད། ད་དེ་དཔེ་དེ། ཁྱེད་རང་ལམ་སང་བྱས་ཨེ་སོག་པོས་དེ་ནས་བཟུང་སྟེ་མི་བོད་པ་སུ་ཕྱིན་ནས་ལྕེ་མ་ན་ར་སོག་པོ་སྐུ་མདུན་ལ་བཏང་མི་འདུག་ཨ། ད་དེ་ནས་བཟུང་སྟེ་ང་ཚོ་ལྕེ་ན་རྒྱུ་གལ་རེད། དེ་ཤེས་མ་འདུག་ཡང་རྒྱུ་མཚན་ཤེས་མ་རག་མ་འདུག་དེ་དངོས་གནས་བདེན་པ་རེད་འདུག་བ། ད་དེ་ཚོ་དངོས་གནས་སོག་པོ་ཚོ་ལ་ད་དཔེ། རྙིང་མ་ཚོས་མཐུ་ཞེ་པོ་ཞིག་བརྒྱབ་པ་རེད་ལ། སོག་པོ་ཚོས་དཔེ་དེ་དཔེ་ཞེ་པོ་ཞིག་དེ་དུས་ད་ལྟ་ཁ་ར་སོང་ཇུན་གར་ཕྱིན། ཁོང་ཚོས་དེ་འདུག་ཨ། འོ་དེ་བྱས་ནས་སོག་པོའི་དཔོན་པོ་ཚོས་མི་དེ་འདྲ་བྱས་པ་ས་དམག་ཁང་ནང་ལ་ཡོང་གི་རེད་བ། མི་སུ་ཡོང་ནས་ལྕེ་ན་རུ་བཅུག་ནས། ལྕེ་མ་ན་ན་ནང་ལོགས་གཏོང་གི་ཡོད་མ་རེད། ཁོང་ཚོ་ཞེད་ཀྱི་ཡོད་རེད་བ། མཐུ་རྒྱག་མཁན་རེད་བསམ། འདི་ངན་སྔགས་རྐྱང་རྐྱང་མིན་པ་འདྲ། ཕྱག་ཆེན་གྱི་སྡོམ་པ་གི་ཅིག་གི་ཡོད་རེད་བ། མ་སི་དང་སྔགས་རྒྱག་མཁན་ད་དེ་འདྲ་ཡོང་གི་འདུག་བ། སེ་ར་སྤམ་མཁན་དང་དེ་འདྲ་གི་དེ་གནས་ཁང་དེ་ཚོའི་གྲས། དེའི་གཞུག་གུ་དེ་ལྕེ་ནག་པོ་ཆགས་འདུག་ཟེར། དེ་འདྲ་ངས་ཧབ་ད་ང་ཏན་ཏན་ཤེས་ཡ་མི་འདུག་བ། དེ་ཕལ་ཆེར་དཔག་ཤོས་ལ་ངས་འདི་འདྲ་མཐོང་བསམ་པ་རུ་བྱུང་། ཆར་པ་དཀའ་ངལ་རེད་བྱས་པ་ཡིན་པ་ནི་ལ། ལྕེ་མཐའ་ནག་པོ་བྱས། ལ། འོ་ལ་ལ་སྟོད་པ་ཡིན་ན་ཟེར་བ། མ་གཏོགས་གཞན་སྔགས་པ་རང་རེད། ཡིན་རྒྱུ་རེད་པ་དེ་སྔགས་པ་རང་རེད་བ། མཁྱེན་དགེ་འདུན་ཆོས་འཕེལ་གྱིས་གསུང་གི་དེ་ད་ལྟ། སྔགས་འདོན་ཡག་དེ་དང་གཅིག་ཨ་ནི། ཆོས་སྐྱོང་ལ་བསྐུལ་རྒྱག་ཟེར་ནས་ཤོར་བ། དེ་ཚོའི་མང་པོ་ཅིག་སྒྲ་ལ་རག་ལས་ཀྱི་ཡོད་པ་འདྲ། སྒྲ་ལ། བྱས་ཙང་འདི་གསུངས་རེད། སྔ་མོ་རེབ་གོང་གི་ཡོད་རེད་བ། རེབ་གོང་གི་སྔགས་པ་དེ་ཚོ་ཞེ་པོ་ཅིག་སྐད་གྲགས་ཆེན་པོ་འདུག་བ། རེབ་གོང་སྔགས་པ་དེ་ཚོ་རེབ་གོང་ཡིན་ཟེར་ན་ཡང་ཞེ་ཐག་ཐག་རེ་བྱེད་དགོས། ཁོ་ཚོས་འདི་བྱེད་ས། བསྙེན་པ་དེ་སའི་འོག་ལ་འཛུལ་ནས་འཇིགས་བྱེད་བསྙེན་པ་ས་རིམ་པ་བདུན་བྲུས། དེའི་འོག་དེ་བསྙེན་པ་བཏང་ལོ་13། ཨ་ནི་ཡར་ཡོང་། ཨ་ནི་མཐུ་བརྒྱབ། ད་མཐུ་བརྒྱབ་ན་ཁོ་རང་ཚོའི་རྐང་རོ་དེ་ཡི་དམ་འདྲེ་རེད་བ། བསྐུལ་རྒྱག་ས་དེ་ད་ཁོང་ཚོ་ཆོས་སྐྱོང་གཞུང་གུར་བ། དེ་བྱས་ནས་ཨ་ནི་བསྐུལ་བརྒྱབ་ནས་བསྐུལ་བརྒྱབ་བསྐུལ་བརྒྱབ་ཉི་མ་གཅིག་ཕྱིན་ད་ཁོང་ཚོ་དུ་བ་ཞེ་དྲག་གཏོར་བཤིག་ཉེ་པོ་ཡོད་པ་འདྲ། བསྐུལ་བརྒྱབ་ད་ང་ཚོ་བསྐུལ་དེ་ཚོ་ཤུགས་ཆེ་རུ་བཏང་ཆེ་རུ་བཏང་ཆེ་རུ་བཏང་། ཁ་མཚམས་སོང་ན་ཆོས་སྐྱོང་ཡོད་སའི་ཕ་གི་མགོན་ཁང་ངོས་ཕྱོགས་ནས་བསྐུལ་གྱི་སྒྲ་ཚུགས་དགོས། ཁ་མཚམས་ཁ་མཚམས་ཁ་མཚམས་སོང་ནས་ཨ་ནི་པ་ནས་ཚུར་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན། ཁོ་རང་ཚོ་འདོན་པ་བཏོན་པའི་སྒྲ་དེ་གའི་ཚང་མ་ལོ་ཕ་གིའི་ལྷ་དེ་རང་ནས་ཚུར་ཡོང་གི་རེད་ཟེར་དང་། ད་དེ་མཐུ་དེ་པས་ཐོན་གྱི་ཡོད་པའི་རྟགས་རེད་ཟེར། ཐོན་གྱི་ཡོད་པའི་རྟགས་བྱས། དེ་འདུག་ཟེར་རྟགས་ཐོན་ཚར་ད་ལམ་སང་གླང་གོག་གི་ར་ཁོག་ཅིག་གི་ནང་ལ་ཁྲག་བླུགས། ད་མགོན་ཁང་གི་དེ་ལྷ་དེ་ཡོད་སའི་མདུན་ནས་ད་ཞེ་དྲག་ཚ་ཤུ་ཤུ་བ། དེ་ཐིགས་པ་རྒྱག་གི་རྒྱག་གི་ད་ཕེབས་ཤོག་ཟེར་བསྡད་ཤོག་བསྡད་ཤོག་ཟེར། ད་ག་པར་མཐུ་རྒྱག་གི་ཡིན། ད་ཁྱེད་རང་ཕ་གིར་འགྲོ་དགོས་རེད་ད་ཟེར་ར་ཁོག་དེ་གཡུག་བཞག་གི་རེད་གསུངས་རེད། ཨེ་ལུང་པ་དེ་ལ་མཐུ་ཡོང་གི་རེད། ད་མཐུ་ཡོང་ཡ་དེ་ཏོག་ཙམ་རྣམ་རྟོག་ལ་རག་ལས་བསྡད་པ་རེད་འདུག་གསུངས་རེད། གང་ཡིན་ཟེར་ན་དགོན་པ་གཅིག་གི་ད་གྲོང་པ་གཅིག་འཆམ་གྱི་མེད་པ་འདྲ། རེབ་གོང་རྒྱལ་རྒྱུད་ཅིག་མ་འཆམ་དང་། དགོན་པ་དེ་དང་པོ་པའི་དགོན་པ་དེ་བརྙས་བཅོས་བྱས། དགོན་པས་ལྟད་མོ་ལྟོས་ཤིག་ཟེར་ཁྱོད་རང་ཚོ། ང་ཚོས་ནི་ཁྱེད་རང་ཉི་མ་གཅིག་ཏག་ཏག་བཟོ་གི་ཡིན། ཁོ་རྣམ་རྟོག་རེ་ཞིག་ལངས་དགོས་ཀྱི་ཡོད་པ་འདྲ་འདུག་ཨ། དེ་ནས་ཉི་མ་གཅིག་མི་ཚང་གཅིག་པིའུ་བཏགས་བཞག་མེད་འགྲོ། པིའུ་བཏགས་འོག་གཅིག་ཤོར། ཁོ་གྲོང་པའི་ཁྱི་ལ་མཐུ་རྒྱག་ཟེར། ཁོ་ཞེ་སྡང་ཁྱི་གཅིག་གང་ཞོན་པ་འདྲ་འདུག་པིའུ། ཁྱེད་ལ་ཁྱི་ཞོན་པས་དེ་ཁ་ས་ག་ལ་རྒྱུགས་ཟེར། ད་གྲོང་པའི་མི་ཚོས་ད་ཆག་སྒོ་ད་དེར་ད་ལྟས་ངན་རེད། པིའུ་ཁྱི་ལ་ཞོན་པ་འོ་ན་ང་ཚོ་གྲོང་ནང་རྒྱུགས་ཡིན། ཨོ་ད་ད་གའི་རྣམ་རྟོག་རྐྱེན་བྱས། གྲོང་པ་དེ་ནད་ཡམས་ཤིག་བྱུང་། ལོ་གཅིག་ནང་ཚང་མ་ཏག་ཏག་ཞིག་ད་རྣམ་རྟོག་ལངས་ཡག་རྐྱེན་རབ་ཅིག་དགོས་ཀྱི་ཡོད་འདྲ་འདུག་བ། བྱས་ནོ་ད་ང་དེ་མ་འགྲུབ་པ་ད་དེ་འདྲ་ཞིག་དགོས་ཀྱི་ཡོད་འདྲ། ད་དེ་དེར་བ་སྐུལ་ཞིག་ད་ཀྱི་སྔགས་གཏོང་སྤུབ་གཏོང་གཅིག་བྱས་ན་ཁོའི་སའུན་ཌི་གི་སྒྲའི་ཤུགས་གཅིག་བྱས། སྔགས་ཀྱི་ཤུགས་གཅིག་བྱས། ད་ལྟ་ཞིག་ད་དངོས་གནས་ཞུ་ན་ང་རྒྱལ་ཞེ་པོ་ཞིག་ལངས་དགོས་ཟེར་འདུག་བ། མཐུ་རྒྱག་དུས་གང་ང་རྒྱལ་ཞེ་པོ་ཞིག་ལངས་ས་ཁོང་ཁྲོ། ཁོང་ཁྲོ་མ་ལངས་ང་ད་སྐུལ་རྒྱབ་འདི། ཁྱོན་ནས་སྐུལ་དེ་སྤུས་དག་པོ་ཡོང་གི་རེད། ཅི་མ་ཆོས་རྒྱལ་སྐུལ་འདོན་དུས་གང་གན་ཏེ་རླུང་ལངས་དགོས་ད། དེར་གསུངས་འདུག་ཁ་ཡིན་ན་ཞུ་བའི་ངས་ཀྱང་ཁྱོད་ལ། མགར་བླ་མ་ཟེར་མཁན་བྱུང་བ་རེད། ཁམས་སྔ་མོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ད་ཁོས་མཐུ་ཚ་པོ་ཞེ་པོ་ཅིག་ཡོད་རེད་ད་ན། ཁོ་སེར་སྐྱ་མི་བཏང་དེ་རྗེས་ཨེ་ནི་ཁོ་མཐུ་རྒྱག་དུས་གང་ད་ཕར་ཕྱོགས་ངོ་གི་བྱེད་རིན་བྱས་ཚད་ཤོར་བ། ད་དེ་གཡས་དེ་ཤེས་ནི་ཁོས་འདོན་པ་མ་ཐུབ་ཁོ་ལ་ལས་ཁོ་ར་ཁོ་ར་དཔེར་རླུང་ལ་ཞུགས། ཡིན་པ་རེད། ད་ཁོ་སེམས་ཁོ་ར་དེ་རུ་བཞིན་འགྱུར་བ། དེ་འདྲ་རེད། དེ་སེམས་ཀྱི་ཤུགས་དང་སྒྲའི་ཤུགས་ཟེར་དེ་རེད་བ། དེ་ངག་གི་ནུས་པ། ངག་གི་ནུས་པ་ཞིག་ད་ཁོ་ཡག་པོ་བྱུང་ན་ནི་ངན་ཟེར་བ། ལྷ་ཞིག་དང་སྒྲུབ་ཀྱི་ཡོད་རེད། སྡུག་ཅག་བྱུང་ན་ནི་ངན་སྔགས་རྒྱག་ཡག་དང་དེ་འདྲ་དེ་འདྲ་ཡིན་པ་འདྲ། དེ་སྔགས་དེ། བ་དོ་ཟེར། ད་ངས་དེ་རིང་མ་འདིའི་ཁ་ཐུག་དེ་ཞེ་དྲག་དོ་གལ་པོ་གལ་མི་འདུག་དེ་ལས་གཤམ་གྱི་དེ་དེ་བྱེད་ཀྱི་འདུག་ད་དེ་ནས་ཅིག་ཟེར་ན་ཕལ་ཆེར་སང་ཉིན་ནས་ཡོན་ཏན་10་དུ་འགོ་ཚུགས་འགྲོ་གི་འདུག་ཡོན་ཏན་10་དུ་འགོ་ཚུགས། ཡོན་ཏན་ད་སྒྲ་རྒྱན་སྐོར་དེ་རོབ་ཏུ་རོབ་ཏུ་རོབ་ཏུ་ཞུས། ཨེ་ནི་ཕྱིན་ན་ཕལ་ཆེར་སང་ཉིན་བྱེད། གཞེས་ཉིན་ཁ་ཕྱིན་ནས་ལེའུ་བར་པ་འགོ་ཚུགས་ཐུབ་ཡིན་པ་འདྲ། ཨ་འདུག་སེ། ཐོང་ད་ང་ཚོ་གོ་བ་ལས། འོན་ཀྱང་ངེས་པ་མ་མཐོང་སྟེ། དེ་ཡང་གཞན་གྱིས་བརྗོད་པའི་ཕྱིར། གཞན་གྱིས་བརྗོད་དམ་རང་གིས་ཤེས། དབྱེ་བས་ཀྱང་ཅི་ཞིག་ཡོད། ད་འདི་རེད། ངེས་པ་མ་མཐོང་། ད་ཅིང་ཁོང་ཚོས་གཏམ་ཟེར་བརྗོད་པ་ཟེར་ནས། བརྗོད་པ་ཟེར་མཁན་དེ་རྒྱལ་པོ་དེ་བཤད། གཏམ་ཟེར་མཁན་དེ་དེ་ཁྲམ་ངན་གཞན་པ་དེ་བྱས་ནས་ཁྱེད་རང་ཚོས་ལབ་པ་རེད་དེ། དེ་ཁ་ས་གཏམ་ཟེར་མཁན་དེ་གཞན་པ་ཅིག་གིས་ལབ་ཀྱི་ཡོད་ཡིན་ད་འདུག་ཨ། དེ་ཡང་གཞན་གྱིས་བརྗོད་པའི་ཕྱིར། གཏམ་ཟེར་མཁན་དེ་ཤེས་མཁན་གཞན་པ་ཞིག་དགོས་ཀྱི་ཡོད་རེད་པ། དེའི་འཁྲབ་མཁན་གཙོ་བོ་དེ་མིན་པས། དེ་འདྲ་སོང་བ་ཡིན་ཙང་གཞན་གྱིས་བརྗོད་དམ་རང་གིས་བརྗོད་དམ་ཞེས་ཚུར་དབྱེ་བ་ཕྱེ་དགོས་ཡག་རྒྱུ་མཚན་ག་རེ་ཡོད་རེད། རྒྱུ་མཚན་ཅི་ཞིག་ཡོད་ཟེར་ན། ཅི་ཞིག་ཡོད་ཟེར་བ། ཅི་ཞིག་ཡོད་ཟེར་ན་ག་རེ་ཡོད། དེང་སང་ཅི་ཞིག་ཡོད་ཀྱི་ཚབ་ལ་ཇི་ཞིག་ཡོད་འབྲི་མཁན་མང་པོ་འདུག་ཏི་པེ། ཅི་འདྲ་ཚབ་ལ་ཇི་འདྲ་འབྲི་མཁན་མང་པོ་འདུག་དེ་ཁྱོན་འགྲིག་མ་རེད། དྲི་བའི་རིགས་དེ་ལ་ཅི་ཡོད། ཅི་འདྲ། ཅི་ཟེར་ཡ་དེ། ཅིའི་སླད་དུ་ཟེར་ཡ། འོ་འདུག་སེ། ད་དེ་ནས་གལ་ཏེ་མགོ་དང་གཞན་མགོ་དང་། ཡིད་བརྟན་ལྡན་ཉིད་བརྗོད་པ་ནི། ཐ་དད་པ་ཡི་རྟགས་ཡིན་ན། ཞར་གྱིས་ཙམ་ན་དག་ལ་ཡང་། ད་འདི་སཾསྐྲྀཏ་ག་ལ་དགོས་ཡ་ཅིག་མ་གཏོགས་གཞན་མི་འདུག་དབྱེ་བའི་རྒྱུ་མཚན་ཞིག་ཡོད། བྱས་ཙང་སྤང་བློས་ད་ག་རང་གསུང་གི་འདུག་པ། སྤང་བློས། འདྲེན་པ་ཁོ་ནས་བརྗོད་པར་བྱ་བ་བརྗོད་པའོ་ཞེས་ངེས་པ་མེད་པར་མཐོང་སྟེ། དགའ་བའི་བརྗོད་པ་ཞེས་བྱ་བ་ལ་སོགས་པ་བརྗོད་པར། འདྲེན་པའི་བརྗོད་པ་གཞན་གྱིས་བརྗོད་པར་སྣང་བའི་ཕྱིར། ཟེར་ཏེ་དགའ་བའི་བརྗོད་པ་གསུང་ཡ་དེ་དེ་ཡིན་པ་འདྲ། ཧར་ཤ་ཅ་རི་ཏྲ་ཡིན་པ་འདྲ། དེ་དུས་ཧར་ཤ་ཅ་རི་ཏྲ། ཧར་ཤ་དགའ་བ་རེད་བ། ཧར་ཤ་ཅ་རི་ཏྲ་ནི་སྙན་ངག་སྐད་གྲགས་ཆེན་པོ་རེད་བ། རྒྱལ་པོ་དགའ་བ་ལྷའི་རྟོགས་བརྗོད། ད་ལྟ་ཀླུ་ཀུན་ཏུ་དགའ་བའི་ཟློས་གར་རྩོམ་མཁན་དེ། ཀླུ་ཀུན་ཏུ་དགའ་བའི་ཟློས་གར་རྩོམ་གནང་མཁན་རྩོམ་པ་པོ་དེའི་ནང་ལ་དགའ་བ་ལྷ་ཞུ་རྒྱལ་པོ་རེད། ནང་པའི་རྒྱལ་པོ་རེད། ཀླུ་ཀུན་ཏུ་དགའ་བའི་ཟློས་གར་རྩོམ་གནང་མཁན་རྒྱལ་པོ་དེ་དང་ཆོས་རྒྱལ་སྲོང་བཙན་སྒམ་པོ་སྐུ་དུས་གཅིག་པ་རེད། སྐུ་དུས་གཅིག་པ་རེད། བྱས་ནས་དེ་དུས་ཀླུ་ཀུན་ཏུ་དགའ་བོ་རེད། སྐུ་དུས་གཅིག་པ་བྱས། སྐུ་དུས་གཅིག་པ་བྱས་ནས། རྒྱལ་པོ་ཧར་ཤ་སྔོན་ལ་དགོངས་པ་རྫོགས་འདུག་པ། རྒྱ་ནག་ནས་མ་ཤེས་པ་བྱས། རྒྱལ་པོ་ཧར་ཤ་ལ་འབུལ་ཚན་ཞེ་པོ་ཅིག་བསྐུར་འདུག་པ། རྒྱལ་པོ་ཧར་ཤ་དགོངས་པ་རྫོགས་ཚར་བློན་པོ་གཅིག་གིས་རྒྱལ་པོ་བྱེད་པའི་སྐབས་ཡིན་པ་དང་། ཁོས་མའི་རྒྱ་མི་འདི་གྱད་ཚང་མ་འཇུས། རྒྱ་མི་དཔོན་པོ་ཚང་མ་འཇུས། འཇུས་ནས་དེ་དུས་ད་ཨ་བོ་བོད་པ་ལ་དམག་ཤུགས་ཅིག་ཡོད་པ་འདྲ། བོད་པ་ལ་ཚུར་ལམ་སང་ད་དེ་དུས་བོད་པ་དང་རྒྱ་མི་འཆམ་པའི་སྐབས་ཤིག་ཡིན་པ་འདྲ་དང་དམག་རོགས་བཏང་རོགས་གནང་ཞུས་ནས། ཟླ་བ་གཅིག་ནང་ལ་དམག་མི་1000000བཏང་ཐུབ་ཤག་བོད་པས། བཏང་། ཁོ་རྒྱལ་པོ་སྡུག་ཅག་དེ་ཚོ་འཇུས། ཉི་མ་གཅིག་རང་ནང་ལ་བོད་པ་ཚོས་རྒྱ་གར་2000་ཆུ་མོ་གངྒཱ་ནང་གཡུགས། ད་ཞེ་དྲག་ཆེ་བ་ཆེ་ཤག་1000་ཟེར་ན་དྲག་དང་། ཨ་ནི་ཆུ་མོ་གངྒཱའི་འགྲམ་དེ་ཁོང་ཚོས་བོད་པ་ཚོ་ཟངས་ཀྱི་ཀ་ཆེན་པོ་ཞིག་གནང་། འདི་བར་དུ་ང་ཚོ་བོད་པའི་ས་ཆ་ཡིན་བཙུགས་འདུག་ང་། དེ་ནས་ལ་ཡི་གེ་འདུག་སེ་རྒྱུན་ཆེན་པོ་ལགས་ཟེར་ཤག་འཕྲོ་ལ་བཀོད་རྒྱབ་ཤག་ཡི་གེ་དེ་ད་དེ་དུས་སྐབས་ཀྱི་ཡི་གེ་རེད་གསུངས་འདུག་བྱས་ཙང་སྔ་མ་རྒྱ་མིས་ལབ་མ་སོང་ངས་ཐེངས་མ་གཅིག་ཆུ་མོ་གངྒཱ་བར་དུ་ང་ཚོའི་ས་ཆ་ཡིན། ད་ཁོང་ཚོས་དེ་ཟེར་བ་ཡིན་རྒྱུ། ཨ་དེ་རེད། ཨོ་དེ་རྒྱལ་པོ་དགའ་བ་ལྷ་དེ་གསུངས་པ་དེ་རེད། རྒྱལ་པོ་ཧར་ཤ། ཞེ་པོ་ཅིག་སྙན་ངག་མཁན་ཡག་པོ་བྱུང་། དེ་ཁོ་ནང་པ་རྐྱང་རྐྱང་མིན་པའི་རྒྱ་གར་ཆོས་ལུགས་ཚང་མ་ལ་ཞེ་དྲག་དག་སྣང་ཡོད་མཁན་ཞིག་རེད་ས། ཨོ་ད་འདི་འདུག་དགའ་བའི་སྤྱོད་པ་ལ་སོགས་པ་ཟེར། སྤྱོད་པ་ནང་ལ་འདྲེན་པའི་སྤྱོད་པ། འདྲེན་པའི་སྤྱོད་པ་གསུང་ཡག་དེ་དེ་རེད་པ། རྒྱལ་པོ་ཧར་ཤ་ཁོ་རང་གི་སྤྱོད་པ་དེ་གཞན་གྱི་སྤྱོད་པ་ནང་ཕྱེ་དང་། ཞེས་དང་། གཞན་གྱི་མགོ་དང་གཞན་མགོ་རེད། དགའ་བའི་གཞན་གྱི་མགོ་དང་ནི། འོ་སྐྱེ་བའི་རྒྱུ་མཚན་ཅི་འདྲ་ཞིག་ད་འདི་འོ་དེ་གཤམ་འདི་འདི་རེད། ད་འདི་མ་ཅིག་ང་ཚོ་ཞེ་དྲག་ཕན་ཐོགས་ཡ་མི་འདུག་གལ་ཏེ་མགོ་དང་གཞན་གྱིས་ནི། གལ་ཏེ་མགོ་དང་གཞན་གྱིས་ནི་ཡིད་བརྟན་ལྡན་ཉིད་བརྗོད་པ་ནི། ཐ་དད་པ་ཡི་རྟགས་ཡིན་ན། ཞར་གྱི་གཏམ་རྣམས་དག་ལ་ཡང་། འཕགས་མ་སོགས་བཞིན་མགོ་དང་ནི། གཞན་གྱི་མགོ་དག་ཅིས་མི་འཇུག་བྱས་པ་རེད། ད་དེ་ནས་སློབ་དཔོན་བྷ་མ་ཧས་ཁོ་རང་གིས་དེ་ལབ་དགོས་པ་རེད། ཁོ་རང་ཚོ་རྒྱ་གར་སྐད་ནང་ལ་དེ་ཅིག་ཡོད་པ་འདྲ། གོ་ཟེར། དེ་ཁོ་རང་གི་དེ་སྒྲུབ་བྱེད་མང་པོ་ཞིག་བཀོད་ཀྱི་མེད་འགྲོ། གཏམ་དང་བརྗོད་པ་གཉིས་ལ་བའི་ཁྱད་པར་ཡོད། བརྗོད་པ་དང་གཏམ་གཉིས་ལ་ཁྱད་པར་ཡོད། འདི་ལ་ཡང་དེའི་མིང་གཞན་པ་གཅིག་ལ། བརྗོད་པ་དེ་ལ་གོ་ཟེར་བྱས། གཏམ་དེ་ལ་གཞན་གྱིས་གོ་ཟེར་བྱས། བྱས་ཡང་། བྱས། དེ་ནས་ཡིད་བརྟན་ལྡན་པ་ཟེར་ཞིག་འདུག་ག། ཡིད་བརྟན་ལྡན་པ་དེ་ལ་ཨཱཤ་ཝཱ་ས་ཟེར་ལེ། ཨཱཤ་ཝཱ་ས། དེ་ཡིད་བརྟན་ལྡན་པ་ཞིག་བསྒྱུར་གནང་འདུག་ག། ཡིད་བརྟན་ལྡན་པ་ཟེར་ཨཱཤ་ཝཱ་ས་ཟེར་ཡིད་བརྟན་ལྡན་པ་བསྒྱུར་གནང་བ་དེ། དེ་ཡང་ཨཱཤ་ཝཱ་ས་དེ་འདི་རེད། སྐད་ཆ་གཉིས་ཀྱི་བར་ལ་ཏོག་ཙམ་ངལ་གསོ་བརྒྱབ་པ་དེ་ལ་ཨཱཤ་ཝཱ་ས། དེ་ལས་འགྲོ་ལ་ཨཱཤ་ཝཱ་ས་ཟེར་ཡ་དེ། རེད་པ། སྐད་ཆ་གཅིག་གི་ད་ང་འདི་ཁོ་རང་ཚོའི་འདི་རེད། ཤར་ཕྱོགས་ཀྱི་གོ་ཟེར་ཡ་དེ་ལ་བརྗོད་པ་ཟེར་ཡ་དེ་ལ་གོ་ཟེར། གཏམ་ཟེར་ཡ་དེ་ལ་ཁོ་ཚོའི་མིང་དེ་གཞན་གྱིས་གོ་ཟེར་བཏགས། དེ་གཉིས་བར་དུ་དེ་ཡིད་བརྟན་ལྡན་པ་ཟེར་ཡ་དེ་གི་ངལ་གསོ་རེ་ཞིག་བརྒྱབ་རྗེས་དབྱེ་བ་ཕྱེ་ཡ་དེ། ད་དེ་གཏམ་དང་བརྗོད་པ། གཏམ་དང་བརྗོད་པ་གཉིས། ཐ་དད་པ་ཡི་རྟགས་ཡིན། ཁྱོད་རང་ཚོས་དེ་མིང་དེ་བཏགས་པ་དེ་གཏམ་དང་བརྗོད་པ་ཁ་ཁ་ཐ་དད་རེད་ཟེར། ཁ་ཁ་རེད་ཟེར་ཡག་གི་རྟགས་དེ་ཡིན་ན་ཟེར། རྟགས་དེ་ཡིན་ན་ཞར་གྱི་གཏམ་རྣམས་དག་ལ་ཡང་། ད་སྐད་ཆ་གཞན་པ་དེ་འདྲ་ཡོད་རེད་པ། དེའི་ནང་ལ་གཅིག་གི་ལྷའི་སྐད་ཆ་ར་བོ། ད་དེ་སྒྲ་སྙན་དྲང་སྲོང་གི་སྐད་ར་བོ་དེ་འདྲ། ད་སྒྲ་སྙན་ཙི་གི་ཙི་གི་དེ་ཚོ་ཡོད་རེད་པ། ཡོད་ཙང་དེ་ཚོའི་ཨ་ནི་དཔེ་འདི་མ་རེད་པས། གོ་དང་གཞན་གྱིས་གོ། དེ་ཚོའི་གོ་དང་གཞན་གྱིས་གོ་ཡིན་ནའི་རེད། ཡང་མིན་ན་བརྗོད་པ་དང་གཏམ་ཡིན། ཡིན་པའི་དོན་དག་ལ་ཅིས་མི་འཇུག། དེའི་དོན་དག་ག་རེ་བྱས་འགྲོ་གི་མ་རེད་གསུངས། གཅིག་པ་རེད་པ། ད་འདི་ང་ཚོར་ཞེ་དྲག་ཐུགས་ཕན་གསོ་ཡ་ད་མི་འདུག། ཡིན་ན་ད་ཨ་ལས་ངོ་སྤྲོད་ཞིག་མ་བྱུང་བ་ཐབས་མི་འདུག། ད་དེ་ལ་ད་ཁོང་དེ་ཟེར་ཟེར་དགོས་རེད། ཡང་ཁོང་གིས་དེ་མིང་གཞན་པ་ཞིག་བཏགས་ནས། ད་ཅིང་འདི་ལབ་རེད་པ། བརྗོད་པ་དང་གཏམ་བྱས། ད་དེ་ནས་ཡང་དེ། དེའི་བསྒྱུར་ས་དེ་བཀྟྲ་ཟེར། བཀྟྲ་པྲ་ཝརྟ་ཟེར། བཀྟྲ་ཟེར་ན་ངག་རེད། སྐད་ཆ་བཤད་པ་རེད། པྲ་ཝརྟ་ཟེར་ཕར་ཕྱོགས་ངོས་སྐད་བཤད་པ་རེད། རང་གི་སྐད་དང་གཞན་གྱི་སྐད། དེ་འདྲ་རེད་ཟེར། དེ་ནས་ཨཱཤ་ཝཱ་ས་ཟེར་ཡ་དེ་ཡིད་བརྟན་ལྡན་པ། ཡིད་བརྟན་ལྡན་པ་ཟེར་ཡ་དེ་དངོས་གནས་སྐད་ཆའི་བར་དུ་ངལ་གསོ་རྒྱག་ཡ་གི་སྐད། ང་ཚོ་ཡིན་ན་ཁ་ཚོ་རེད། འདི་ཟེར་བ་སྐྲུབ་འཇུག། སྐྲུབ་འཇུག་ཡིན་ན་ཟེར་བ། ང་འདི་ཟེར་བ་རེད། དཔང་ལོས་ག་རེ་གསུངས་པ་རེད་དེ། དེ་གསུམ་ནི་གཏམ་ལས་ཐ་དད་པ་ཡིན་ཏེ། བརྗོད་པ་ལ་ཡོད་ཅིང་གཏམ་ལ་མེད་པའི་ཕྱིར་ཟེར། ད་འདི་ལབ་དགོས་པ་རེད། ད་ལྟ་བྷ་མ་ཧ་ཟེར་མཁན་དེ། བྱས་ཙང་། འཕགས་མ་ལ་སོགས་པ། ད་ཡང་འཕགས་མ་ཟེར་ཡ་དེ་དེ་རེད། བྲིས་སྟངས་རབ་གཅིག་གི་མིང་གཞན་པ་ཞིག་ལབ་ཤེས་པ་དེ་ཁོང་ཚོས་བྲིས་སྟངས་གཞན་པ་གཅིག་གི། བྲིས་སྟངས་གཞན་པ་ནང་ལས་ད་ལྟ་འདི་ཡོང་གི་འདུག་ག། འཕགས་མ་ལ་སོགས་པ་བཞིན་དུ། འཕགས་མ་ལ་སོགས་པ་བཞིན་དུ། འཕགས་མ་ཟེར་ཡ་དེ་ཡང་ཡི་གེ་བྲིས་སྟངས་གཅིག་གི་མིང་ཡིན་པ་འདྲ། ད་འདི་མིང་ཞིག་རེད་མ་གཏོགས་གལ་ཏེ་གནད་འགག་གཞན་པ་གང་ཡང་ཡོད་མ་རེད། འཕགས་མ་ལ་སོགས་པ་བཞིན་དུ། གོ་དང་གཞན་གྱིས་གོ། འཕགས་མ་ལ་སོགས་པ་བྲིས་སྟངས་དེ་གོ་དང་གཞན་གྱིས་གོ་ལ་མི་འདྲ་བ་ག་རེ་ཡོད་རེད། གཞན་གྱིས་གོ་དང་ཅིས་མི་འདྲ། ལམ་པ་སོགས་བཞིན་ཨཱཤ་ཝཱ་ས། དབྱེ་བ་མཐོང་ཡང་དེ་ལས་ཅི། ད་ཁོང་ཚོས་དེ་བ་མིང་རེ་བཏགས་བྱས་དེ་ལམ་པ་ཟེར། ལམ་པ་ཟེར་ན་ཏོག་ཙམ་རིང་པོ་བྲིས་ཡ། ལམ་པ། ལམ་པ་དེ་ག་ནས་བསྒྱུར་གནང་འདུག། ལམ་པ་ལམ་པ་ལམ་པ་ལམ་པ། ད་ལམ་པ་ཚིག་དང་རང་འདུག་བསམ་ཞུ་བ། ལམ་པ་སོགས་སམ། ཨཱཤ་ཝ། འདི་ད་ག་རང་བཞག་ན་བཞག། སྔས་མ་འདི་ཁོ་རང་ཚོས་རྒྱ་གར་སྒྲ་ལ་རང་གོ་ཡ་གསུངས་དང་། གཞུང་འདི་ལོ་ཙཱ་བས་འདི་ཞེ་དྲག་དོ་གལ་པོ་མ་བརྩིས་པ་ཡིན་པ་འདྲ། ཁོང་ཚོས་དེ་མང་པོ་བཟོས་ཡོད་པ་འདྲ། ལམ་པ་ཟེར་ཡ་རུ། ཨཱཤ་ཝ་ས་ཟེར་ཡ་རུ་ཅིག་གི་ད་གཏམ་དང་བརྗོད་པ་གཉིས་ཐ་དད་ཡིན་ཟེར་ཡ་ཅིག། དབྱེ་བ་མཐོང་ཡང་ཨཱཤ་ཝ་ས་ན་ཚིག་མཚམས་ངལ་གསོ། དེ་རེད། ཚིག་མཚམས་ངལ་གསོ་རྒྱག་དེ། དབྱེ་བ་མཐོང་ཡང་དེ་ལས་ཅི། དབྱེ་བ་མཐོང་ན་ཡང་དེ་ཡིན་ན་ག་རེ་ཕན་གྱི་འདུག་དེ་ག་རེ་ཕན་གྱི་འདུག་གསུངས་པ་དེ་ལས་ཅི། དེའི་ཕྱིར། གཏམ་དང་བརྗོད་པ་ཞེས་མིང་གཉིས་དག་གིས། གཏམ་དང་བརྗོད་པ་ཞེས་མིང་གཉིས་བཏགས་པ་མ་གཏོགས་རིགས་གཅིག་དག་གིས་ཀྱང་། གཏམ་དང་བརྗོད་པ་ཞེས་མིང་གཉིས་ཁྱོད་རས་ཁ་ཁ་ལམ་པ་ཁ་སོང་ད། བ་མ་ཁྱོད་རང་གི་གཏམ་དང་བརྗོད་པ་ཞེས་མིང་གཉིས་འབྲི་ཁ་བྱས་ནས་རྙོག་དྲ་བཤད་མ་གཏོགས། དེ་རིགས་གཅིག་པ་རེད་འདུག་ག་གཏམ་འདི་དཔེར་ན་རེད་བ། ཐ་སྙད་གཙོ་ཆེ་ཤོས་དེ་ལབ་ཡག་གི་སྐད་ཆ་དེ་དང་གཞན་པ་དེ་ལབ་ཡག་གི་སྐད་ཆ་དེ་ལ་ཁྱེད་རང་གི་གཏམ་དང་བརྗོད་པ་ཞེས་མིང་གཉིས་བཏགས་པ་རེད་མ་གཏོགས་རིགས་གཅིག་པ་རེད། མིང་གཉིས་དག་གིས་རིགས་གཅིག་མཚོན། འདུག་བ། ལྷག་མ་ཇི་ལྟར་ང་ཚོ་ཡང་ཅི་གནང་དགོས་རེད། ཁ་སང་སློབ་དཔོན་དབྱུག་པ་ཅན་གྱིས། ད་འདི་འདྲའི་གི་ཨ་ནི་རྙོག་དྲ་དེ་མ་བྱེད། ལྷག་མ་བརྗོད་པའི་རིགས་བརྗོད་པའི་རིགས་ཐམས་ཅད། འདིའི་ནང་ལ་མ་འདུས་པའི་ཁྱོན་ནས་མེད། ཟློས་གར་བྲིས་ནའི་རེད། འདི་གཏམ་དང་བརྗོད་པ་ཞེས་དབྱེ་བ་ཕྱེ་དགོས་ཡ་ཡོད་མ་རེད། མགོ་དང་གཞན་གྱི་མགོ་ཞེས་དབྱེ་བ་ཕྱེ་དགོས་ཡ་ཡོད་མ་རེད། འཕགས་མ་དང་ཨ་ཤྭ་ཟེར་ནས་དབྱེ་བ་ཕྱེ་དགོས་ཡ་ཡོད་མ་རེད། ཚང་མ་རིགས་འདིའི་ནང་འདུས་པ་རེད། དཔེར་ན་གསུངས་འདུག་ག་དེ་དཔེར་ན། བུ་མོ་འཕྲོག་དང་གཡུལ་དང་ནི། བསླུ་བ་འབྱུང་བ་ལ་སོགས་པ། དེ་ག་རེ་འདུག་བུ་མོ་འཕྲོག་དང་གཡུལ་དང་ནི་དེ་མི་འདྲ་ཅིག་ཡོད། གླུ་དང་། གླུ་དང་དར་བ་ལ་སོགས་འདུག་གས། འདི་འབྱུང་བ་ལ་སོགས་ཞེས་བྱ། དར་བ་ལ་སོགས་པ་དེ་བལྟས་ཚེ་དེ་བྱེད་པ་རེད། ཁུངས་ཐུབ་པ་རེད། བུ་མོ་འཕྲོག་དང་གཡུལ་དང་ནི་གླུ་དང་། འབྱུང་བ་ལ་དར་བ་ཟེར་ཡ་དེ་དར་ཞིང་རྒྱས་པ་ཟེར་ཡ་དེ་ད་ག་རེད། ད་འདི་དར་བ་ཟེར་ཡ་དེ་ཉི་མ་ཤར་ལས་དར་བ་ཞིག་ཡོད་རེད། ཨུ་ད་ཡ། ཨུ་ད་ཡ་ཟེར་ན་ཡག་འདུག་ཁོ་ན་གང་དུ་ཕེབས་ཡོང་། བུ་མོ་འཕྲོག་པ། བུ་མོ་འཕྲོག་པ་ཟེར་ན་རེད་པ། ལང་ཀ་འདི་སྲིན་པོས་ད་ལྟ་སི་ཏཱ་ཕོག་པའི་ལོ་རྒྱུས་འདྲ་པོ། གཡུལ་དམག་རྒྱག་པའི་ལོ་རྒྱུས་འདྲ་པོ་གེ་སར་གྱི་སྒྲུང་། ད་ག་ནང་བཞིན་གྱི་མ་ཧཱ་བྷ་ར་ཏ། བསླུ་བ་ཟེར་ན་བི་པྲ་ལམ་པ། དཔེར་ན་བཟའ་ཚང་བུ་བུ་མོ་འཆམ་པོ་དེ་འདྲས་ད་ག་ཚོད་ལ་ཐུག་མ་ཐུབ་པའི་རྐྱེན་ངན་པས་ཐུག་མ་ཐུབ་པ་ཁག་པོ་བྱུང་ན། དེ་ལ་བསླུ་བ་ཟེར་བི་པྲ་ལམ་པ་ཟེར་མཁྱེན་སོང་ང་། དེ་འདྲའི་ལོ་རྒྱུས་སྒྲུང་སྙིང་རྗེ་པོ་ཞེ་པོ་དེ་འདྲ་ཡོད་རེད་བ། དཔེར་ཆ་བཞག་ན་ཀཱ་ལི་དཱས་ཀྱི་སྤྲིན་གྱི་ཕོ་ཉ་ནང་ལས་ཁོ་རང་དཔེ་ག་རེ་བོ་ཅིག་གནོད་སྦྱིན་ཅིག་གི་བློན་པོ་བྱས། ཨ་ནི་ཁོ་རང་གི་སྐྱེ་དམན་ལ་དགའ་དྲགས། ཨ་ནི། རྒྱལ་པོའི་གཡོག་པོ་ཡག་པོ་མ་བྱུང་ཙང་རྒྱལ་པོའི་ཆད་པ་བཅད་ནས་ཧི་མ་ལ་ཡའི་རིའི་མགོར་བཏང་བཞག་པ་རེད་བ། དེའི་ནང་གི་རྩོམ་དེ་སྐད་དེ་ལ་ད་མོ་རང་གི་སྐྱེ་དམན་དྲན་པ་དང་དེའི་ཞོར་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་དཔེ་ད་ཤིང་དང་དེ་ཚོ་ཚང་མ་ལ་ད་དངོས་གནས་སྙན་ངག་ལབ་ཀྱི་ཡིན་ན་ད་འདི་དེ་རེད། ག་རེ་ཟེར་བ་ནི། ནག་མོ་ཁུལ་གྱི་དེ་ནས་དེ་བཤད། ངས་ནག་མོ་ཁུལ་གྱི་དེའི་སྙན་ངག་དེ་བོད་ཡིག་ནང་ཀློག་པ་ཡིན། འདི་བྱང་ཆུབ་རྩེ་མོས་བསྒྱུར་གནང་བཞག་དོན་དག་ཆ་ཚང་འདུག་ཚིག་སྙན་པོ་ཞེ་དྲག་འདུག་ཡིན་ནའི་སཾ་སྐྲྀ་ཏ་རྩ་བ་ལ་ཡོད་པ་ལས་བོད་ཡིག་ནང་ལ་ཏོག་ཙམ་མང་རུ་བཏང་གནང་བཞག་འདི་ཕལ་ཆེར་གཞན་པས་ཁག་པོ་བྱས་ཡོང་དགོངས་པ་ཡིན་པ་འདྲ། གློག་བརྙན་ཚོས་ཁག་པོ་བྱས་ཡོང་དགོངས་པ་ཡིན་པ་འདྲ་མ་གཏོགས་བསྒྱུར་མ་མཁྱེན་པ་དེ་འདྲ་རེད་མི་འདུག་བྱང་ཆུབ་རྩེ་མོ་དེ་གཞན་དང་མི་འདྲ་བྱུང་འདུག་བ། བྱང་ཆུབ་རྩེ་མོ་དེ་གཞན་དང་མི་འདྲ་བྱུང་ཤག་ད་ལ་ས་སྐྱ་རེད་ལ། ས་སྐྱ་ད་དེ་དུས་དཔེར་ང་ཚོ་བཀའ་དྲིན་ཆེ་དེ་འདྲ་ལ་ད་གོ་མ་བྱང་ཆུབ་རྩེ་མོ་དེ་ཞེ་པོ་ཅིག་ཡག་པོ་བྱུང་ཤག་བྱང་ཆུབ་རྩེ་མོ་དེ་བསྒྱུར་གནང་ཤག་ད་དེ་ནས་ད་ལྟ་ས་སྐྱ་བླ་མ་མང་པོས་སྐབས་དེ་དུས་ས་སྐྱ་བླ་མ་མང་པོ་ཚོས་མང་པོ་ཞེ་པོ་ཅིག་རིག་གནས་སྐོར་ཐུགས་སྣང་ཞེ་པོ་ཅིག་གནང་འདུག་བ། དེ་ནས་གང་འཚམ་སོང་ན་ས་སྐྱ་ཡ་ད་ལྟ་འདི་ཡོད་རེད་བ། ག་འདྲ་ཡིན། ཐལ་ཕྲེང་གི་རིགས་པ་དང་པོ་ཞུ་མཁན་དེ་མཚན་ག་རེ་ཡིན། ག་རེ་ཡིན། ད་ལྟ་ང་ཚོ་རྟགས་གསལ་ཞིག་དང་རིགས་ལམ་ཞིག་ཡོད་རེད་བ། གང་ཟག་ཁོང་མཚན་ལ། ཕྱྭ་པ་ཆོས་ཀྱི་སེང་གེ། ཕྱྭ་པ་ཆོས་སེང་གི་སྐབས་ལ་ཐལ་ཕྲེང་གི་རིགས་པ་དེ་གསར་རྩོམ་གནང་འདུག་བ། ང་ཚོ་ལ་ཅིག་གསོལ་བ་གནང་ནས། བྱས་ན་ད་དེའི་ཨིན་ཚང་མ་ལོ་ཐལ་ཕྲེང་གི་རིགས་པ་དེ་ཞེ་པོ་ཅིག་དབྱིངས་འཕར། ཁོ་རིགས་ལམ་དེ་བྱས་ཁོ་བྱས་ཞེ་པོ་ཅིག་ཡོད་རེད་བ། ཐལ་ཕྲེང་གི་རིག་པ་དེ་ལ་ཡང་དར་སོ་རུ་ཆེར་ཕྱིན། ཨ་ནི་སྙན་ངག་གི་རིག་གནས་དེ་ཏོག་ཙམ་སྐྱོ་རུ་ཆགས། གང་འཚམ་གང་འཚམ་གང་འཚམ་སོང་ན་ཐལ་ཕྲེང་གི་རིག་པ་དང་རྣམ་འགྲེལ་གྱི་རིག་པ་ནི་འདྲེས་སྦྱོར་འདྲེས་སྦྱོར་བྱས། བྱས་ནས་འདི་དེ་གཉིས་བར་དུ་དེ་ཁྱད་པར་ཏན་ཏན་བཞག་དགོས་ཀྱི་ཡོད་པའི་ཚོད་འདུག་ཐལ་ཕྲེང་གི་རིག་པ་དེ་མེད་ན་ནི་ཁྱོན་ནས་མ་འགྲིག་མཁན་ཞིག་རེད། དངོས་གནས་དགོས་མཁན་ཞིག་རེད་བ། ཐལ་ཕྲེང་གི་རིག་པའི་ནང་ལ་ཕྱིན་དྲགས་ན། ཨ་ནི་ཡང་འདི་ཞིག་འདུག་བ། གཞུང་ཆེན་མོ་ལྟ་དུས་ཁྱོན་ནས་རང་ག་ཚོད་རེད། ལུང་རིགས་སྒྲུབ་བྱེད་བཀོད་སྟངས་དེ་ཁག་པོ་ཞེ་དྲག་ཅིག་འདུག་སྟེ། སྔོན་མ་གྲྭ་ཚང་ནང་མཐོང་བྱུང་། ང་ཚོ་གྲྭ་ཚང་ནང་དེ་འདྲ་ཁ་ཤས་ཡོད། ད་དང་པོ་དཔེ་ཆ་བལྟས་ཡོང་དུས་གང་དཔེ་ཁ་དོག་གང་མ་ནས་བྱས་ནས་བློ་རིག་རྟགས་རིགས་བར་དོ་པའི་རྟགས་གསལ་ཙམ་དུ་མེད་རབས་བཏང་ཡས་དེ་འདྲ། དེ་ནས་ཕར་ཕྱིན་འགོ་ཚུགས་ནས་ལོ་གཅིག་གཉིས་འགྲོ་དུས་གང་ཨ་ནི་རྟགས་གསལ་ཁོ་ཚིག་འབྲུ་བྱས་གཅིག་མ་གཏོགས་ཨ་ནི་བཏང་མ་ཐུབ་ཡས་ཤིག་ཚིག་རེ་ལ་ཚིག་འབྲུ་བྱས་ཚིག་འབྲུ་བྱས་ཚིག་འབྲུ་བྱས། ཨ་ནི་གང་ཚང་སོང་ཚིག་འབྲུ་ཁོ་རའི་ནང་ལ་ཕྱིན་ལུང་གི་རྒྱབ་རྟེན་ཁྱོན་ནས་ཁྲིད་མ་ཐུབ་ཡས་ཤིག་དེ་འདྲ་བྱས་ཡོང་གི་དེ། ཐལ་ཕྲེང་རིག་པའི་ནང་ཕྱིན་དྲགས་ན། ཨ་ནི་དེ་ཁོ་པའི་སྣང་བ་སྐྱིད་པོ་རུ་ཞེ་པོ་ཅིག་ཡོད་རེད་བ། ག་ཚོད་བཤད་བཤད་རུ་བྱུང་། བྱས་ཙང་ཨ་ནི་བས། ཁོ་པའི་ག་ཚོད་བཤད་བཤད་རུ་བྱས་ཨ་ནི་ཁ་བདེ་པོ་རུ་ཆགས། དེ་འདྲའི་སྐབས་ལ་དེ་རུ་མ་བྱུང་ན། ཏན་ཏན་རུ་མ་བྱུང་ན། ཨ་ནི་ཁ་སོ་ལ་གཞུང་ཆེན་མོ་དེ་བྱེད་ཡ་ལ་དེ་ཞེ་དྲག་བྱེད་ཀྱི་ཡོད་པ་འདྲ། ཏོག་ཙམ་སྐྱོན་བྱེད་ཀྱི་ཡོད་པ་འདྲ། ད་རྗེ་རིན་པོ་ཆེ་རང་གི་རྣམ་ཐར་ནང་ལ་འདུག་རྗེ་རིན་པོ་ཆེ་དུ་བྱ་ཁྱུང་དགོན་ནས་ཡར་ཕེབས། ཚར་བའི་སི་ཏུ་སྒང་ལ་ཐལ་ཕྲེང་རིག་པ་ལ་དེ་ཙམ་གཙོ་ཆེ་གནང་མ་སོང་། དེ་ཙམ་གྱི་ཡར་ཕེབས་ནས་ད་དབུས་ལ་ཕེབས་ནས། དབུས་ལ་ཕེབས་ནས་ཐལ་ཕྲེང་གི་རིག་པ་ལ་དོན་གཉེར་ཞིག་གནང་མ་སོང་། དབུས་ལ་ཕེབས་ནས་དང་པོ་ག་རེ་གསན་འདུག་བྱམས་ཆོས་སྡེ་ལྔ། ད་དེ་ཚོ་གསན་འདུག་བ། བྱམས་ཆོས་སྡེ་ལྔ་ད་དེ་ཚོ་གསན། ཕར་ཕྱིན་གསན། ཕར་ཕྱིན་གསན། ཕལ་ཆེར་དབུ་མ་གསན་ཚར་བ་རེད། དེའི་གཞུག་གུ་དེ་གཞི་ནས་རྣམ་འགྲེལ་གསན་ནས། ད་རྣམ་འགྲེལ་གྱི་ད་རིགས་པ་དེ་གཞན་དང་མི་འདྲ་ཞིག་ཡོད་རེད་ད་དེ། བྱས་ནས་ད་ལྟ་རྗེ་རིན་པོ་ཆེ་རྟོགས་བརྗོད་ད་ལྟ་ག་རེ་གོ། མདུན་ལེགས་མའི་ནང་ནས། རྣམ་འགྲེལ་གྱི་ཁྱད་ཆོས་དེ། རྟོགས་བརྗོད་མདུན་ལེགས་མའི་དེ་ནང་ལ་ཡོད་རེད། རྟོགས་བརྗོད་མདུན་ལེགས་མ། དང་པོ་རྒྱ་ཆེའི་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་གསུངས་རེད་བ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་ཡ་དེ། ཚད་མའི་རིགས་ལམ་ལ་བརྟེན་ནས་གཏན་ལ་ཕབ་ནས་ཨ་ནི་རྗེ་རིན་པོ་ཆེས་དེ་གནང་རེད་བ། ཕར་ཕྱིན་གསན། ཚང་མ་ཚང་མ་ཤེས་ན་གསན། ཚད་མའི་རིག་གནས་དེ་གི་ཕྱིན་རྗེ་རིན་པོ་ཆེ་གིས་ཨ་ནི་རྦད་དེ་རྣམ་འགྲེལ་གསན་པའི་སྐབས་ལ་ཡ་ཞིག་གི་ཁ་ཤུགས་ལ་རྦད་དེ་ཞེ་པོ་ཞིག་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་སྟངས་ཡིན་པའི་སྒྲུབ་བྱེད་དེ་ཚོ་ཅིག་ལྗགས་ཀློག་གནང་ཧ་ས་ནས་དཔེ་ཉི་མ་མང་པོ་སྤྱན་ཆབ་བསིལ་བཞུགས་ཟེར་བ། ཧ་ལས་ཤི་ལན་པའི་སྤྲོ་ཐག་རུ་ཆོད་རེད། དེ་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་བའི་ནང་ལ་མ་གཏོགས་ཚད་མའི་རིགས་པ་དེ་དང་པོ་རྒྱ་ཆེའི་ཐོས་པ་མང་དུ་བཙལ་བའི་ནང་ལ་མི་འདུག་བ། དང་པོ་རྒྱ་ཆེའི་ཐོས་པ་མང་དུ་བཙལ་བའི་ནང་ལ་ད་དེ་རིག་གནས་འདི་ཚོའི་གྲས་གཟིགས་པ་དང་ད་སྒྲ་རིག་རྩིས་སྙན་ངག་རིག་པ་ཡོད་རེད་བ། དེ་ཚད་མའི་རིགས་པ་དེ་གཞན་དང་མི་འདྲ་ཟེར། ད་རྗེ་རིན་པོ་ཆེ་གིས་དེ་བྱས་ཙང་ངས་ཕལ་ཆེར་ས་སྐྱ་ལས་རིག་གནས་ཀྱི་ད་རྗེས་མ་ག་ལེར་རྒྱ་ཚོ་རིག་གནས་དེ་ཉམས་འདུག་བ། དེ་ཕལ་ཆེར་ཐལ་ཕྲེང་གི་རིགས་པ་དེ་ནས་མི་འདྲ་བསམ་གྱི་འདུག་ཐལ་ཕྲེང་གི་རིགས་པ་དེ་ཤུགས་རུ་ཆེ་དྲགས། ད་ག་ནང་བཞིན་དགེ་ལུགས་སྔོན་ཆད་ལས་ཐལ་ཕྲེང་གི་རིགས་པ་དེ་ཤུགས་ཆེ་དྲགས། དེའི་རྐྱེན་གྱིས་ཡང་ང་ཚོའི་རིག་གནས་དེ་ཡེ་མ་ཉམས་འགྲོ་ཉམས་འགྲོ་ཆ་མི་འགྲོ་བསམ་ང་རང་དེ་འདྲ་ཞིག་འདུག་གང་ལྟར་ཡང་འདི་ཁོ་རའི་གཞི་རིག་དང་ང་ཚོ་དང་པོ་ནས་བརྟན་པོ་ཡོད་རེད་བ། ད་ས་དགེ་གཉིས་ཆར་ལོག་གི་རྩོམ་རྒྱག་སྟངས་དེ་ཡང་ཁོ་ར་ཁོ་རའི་ལམ་ཁ་རུ་ཅིག་འདུག་བཀའ་བརྒྱུད་ཡང་ཐུན་མོང་མ་ཡིན་པའི་མགུར་མ་དེ་ཡོད་རེད་བ། མགུར་གྱི་བཀའ་བརྒྱུད་དང་རྙིང་མ་ངོ་སྤྲོད་མགུར་གྱི་ཡང་ཁོ་རང་ཚོའི་གསུང་སྟངས་དེ་གཞན་དང་མི་འདྲ་སྙན་པོ་ཞིག་འདུག་ད་ནི་ང་འདི་དྲན་གསོ་མི་འདུག་སྟེ། གཏེར་སྟོན་འཇིགས་མེད་གླིང་པའི་དེ་ཚོགས་གླུ་ཅིག་ཡོད། ད་དེ་ཞེ་པོ་ཅིག་སྙན་པོ་ཡོད། རྒྱ་གར་ཤར་གྱི་མ་ཅིག་ཅེས་གསུངས་ཤིག་འདུག་ད་དེ་དང་དེ་འདྲ་བ་མང་པོ་ཡོད་ཀྱི་རེད་བ། ད་ང་ཚོ་མ་མཇལ་རེད་མ་གཏོགས་ཞེ་པོ་ཅིག་ཡོད་ཀྱི་རེད། ད་ངས་ད་ལྟ་དེ་ཐབས་ཤེས་བྱེད་ཀྱི་ཡོད། ཀུན་མཁྱེན་ཀློང་ཆེན་པའི་སྙན་ངག་གསུང་རྩོམ་ག་རེ་ག་རེ་ཡོད་ན། དེ་བས་འཇུ་མི་ཕམ་གྱི་ཡག་པོ་ཞེ་པོ་ཅིག་ཡོད་འདུག་བ། འཇུ་མི་ཕམ་དེ་ང་ཚོས་ཞིབ་གནང་རྗེ་རིན་པོ་ཆེ་བྱས། ཀུན་མཁྱེན་ཀློང་ཆེན་པ་བྱས། དགེ་འདུན་རྒྱལ་བ་དགེ་འདུན་གྲུབ། མཁས་གྲུབ་རྗེ། དེ་ནས་རྗེ་རིན་པོ་ཆེ། ཀརྨ་པ་རོལ་པའི་རྡོ་རྗེ། ཡང་བྲིས་པ་ར་ངས་སྐྱེས་རབས་དེ་ནི་མཇལ་ཡིན། འོ་འདུག་སེ། འདུག་སེ་རེད་པ། བུ་མོ་ཁྲ་དང་གཡུ་དང་ནི། ཀླུ་དང་། འབྱུང་བ་ལ་སོགས། ད་བྱུང་ན་དེ་ཁྱེད་རང་ཚོའི་ཀླུ་དང་། གཡུ་དང་འགྲན་པ་དར་བས་ཀྱང་ཟེར་འདུག་ག་ཡིན་གཅིག་པ་རེད། ཡིན་གཅིག་པ་རེད། འབྱུང་བ་ལ་སོགས་པ་གསར་སྐད་བཅིངས་པའི་སྙན་ངག་ཆེ། རེད་པ། ད་ལྟ་རཱ་མ་ཡ་ན། ད་ག་ནང་བཞིན་མ་ཧཱ་བྷ་ར་ཏ། ད་ག་ནང་བཞིན་གྱི་གླུ་བ་ད་འདིར་བ། ད་ཀ་ལི་ད་དེ་བྲིས་པ་རེད། ནང་པའི་ནང་ལ་ད་ལྟ་དེ་འདྲའི་གླུ་བའི་སྐོར་ད་བུ་བུ་མོ་ཐུག་མ་ཐུབ་པའི་སྐོར་གྱི་དེ་འདྲའི་གི་ཡང་གླུ་བའི་དེ་འདྲའི་གི་དེ་ཁྱེད་རང་ཚོ་དེ་གི་ཡིན་ན་ད་ལྟ་དགའ་བོའི་རྟོགས་བརྗོད་ཡོད་རེད་པ། བཅོམ་ལྡན་འདས་ཀྱི་དགའ་བོ་རབ་ཏུ་བྱུང་བའི་རྟོགས་བརྗོད། དེའི་ཡལ་འདབ་དེ་དཔག་བསམ་ཤིང་ནང་གི་ཞེ་དྲག་ཡག་པོ་འདུག་བཅོམ་ལྡན་འདས་ཀྱི་དགའ་བོ་དེ་གྲྭ་པ་བཟོས་པ་ན་དགའ་བོ་རང་གི་ཆུང་མ་དྲན། དེ་ཆུང་མ་དྲན་པའི་ཡོན་ཏན་ཞེ་པོ་ཅིག་སྙིང་རྗེ་པོ་བྲིས་གནང་ཤག་ཧ་ལས་པ་ཡག་པོ་བྲིས་གནང་ཤག་གཅུང་དགའ་བོ་ལས་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་ག་རེ་ལ་ཡབ་གཅིག་པ་གཅུང་དགའ་བོའི་ལོ་རྒྱུས་དེའི་ནང་གི་སྙན་ངག་དེ་ཧ་ལས་པ་ཡག་པོ་འདུག་བྱུང་ན་ང་ཚོའི་དེ་གླུ་བ་ཟེར་ཡག་དེ་ལ་གཅུང་དགའ་བོའི་རྟོགས་བརྗོད་དེ་བྱུང་ནས་གཅུང་དགའ་བོའི་རྟོགས་བརྗོད། དེ་རེད། ཀླུ་དང་དར་བ་ལ། གསར་སྐད་བཅིངས་པ་མཚུངས་པ་ཉིད། གསར་སྐད་ཟེར་ན། ད་རཱ་མ་ཡ་ན་དང་ཚང་མ་ལ་ལེའུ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 ་ཡོད་པ། གཅིག་པ་གཅིག་རྐྱང་རེད། མཚུངས་པ་ཉིད་དེ་དག་ཁྱད་ཆོས། ཡོན་ཏན་ནི། དེ་དག་ཁྱད་ཆོས་ཡོན་ཏན་ནི་འདི་གར་སོ། དེ་དག་ཐ་དད་ཡོན་ཏན་ནི་ཡིན་པ་ཡོད། ལ་ཁྱད་ཆོས། ཁ་ཡི་དེ་ཁྱད་དང་ཁྱད་དང་ཁྱད། ཁ་ཡི་དེ་ཁྱད་དང་པོ་ཆེ། ཨ་ཡ། འདི་ཁྱད་ཆོས་གསུངས་འདུག་ཨ། ཁྱད་ཆོས་གསུངས་འདི་འདི་རེད་ཤག་སཾསྐྲྀཏ་ནང་བལྟས་དུས་སྒང་ལ་དེ། དབྱེ་བ་ཕྱེ་ཡག་དེ་རེད་ཤག་དབྱེ་བ་ཕྱེ་ཡག་འདི་ཁོ་ཚོས་གོ་བརྡ་ཅིག་མང་པོ་བཤད་ཀྱི་ཡོད་རེད་པ། གོ་བ་གཞན་གྱི་གོ་བརྡ་རང་གི་གོ་བ་ཅིག་བྱེད་བྱེད་ཡག་ཞིག་ཡོད་རེད་པ། དེ་བས་བརྗོད་པ་དང་གཏམ་གཉིས་ཁ་ཁ་ཟེར་གྱི་ཡོད་རེད་དེ། ད་ལྟ་འདི་ཚོ་བུ་མོ་འཕྲོག་པ་དང་གཡུ་དང་དར་བ་ལ་སོགས་པའི་སྙན་ངག་དེ་ཚོའི་རིགས་ཀྱི་ལེའུ་དང་གསར་སྐད་བཅིངས་པ་ནི་གཅིག་པ་རེད། བཅིངས་པ་ཟེར་ན་ཡོད་པ་གཅིག་པ་རེད། དེ་མཚུངས་པ་ཉིད། ཁྱེད་རང་ད་ལྟ་ཁྱོད་རང་གི་སྒོ་ནས་བཤད་པའི་གོ་དང་གཞན་གྱི་གོ་ཟེར་ཡ་རུ། གཏམ་དང་བརྗོད་པ་ཟེར་ཡ་དེ་ཚོའི་གྲས་དེ། གཏམ་དང་བརྗོད་པ་མང་པོ་ཅིག་མིང་མང་པོ་ཞིག་ལབ་ཡོད་རེད་པ། ཨ་ཤྭ་ལམ་པ་དང་ག་རེ་འཕགས་མ་ཟེར་ཡ་དེ། དབྱེ་བ་ཕྱེ་ཡག་གི་ཡོན་ཏན་ཁ་ཁ་རེད་མི་འདུག་ཟེར། འདི་བའི་ཤེ་ཤི་ཀ། བའི་ཤེ་ཤི་ཀ་ཟེར་ན་ཁ་ཁ་བཟོ་ཡ། འདི་ཁ་ཁ་བཟོ་ཡག་གི་ཡོན་ཏན་གྱི་མ་རེད། ཁྱེད་རང་ཚོ་ག་འདྲ་ཅིག་བཤད་ཁ་བྱས་ན་ཡང་དེ་གཏམ་དང་བརྗོད་པ་ཁ་ཁ་ཡིན་ཟེར་ཡག་སྒྲུབ་བྱེད་ཐོན་འདུག་མི་འདུག་གསུངས་པ། ད་འདི་གཅིག་དེ་སྐུ་མདུན་ཡོད། འོ་རེད། སྙན་ངག་མཁན་གྱིས་བསམ་བྱས་བརྟག། གཞན་དུ་ཡང་ནི་སྐྱོན་མི་འགྱུར། འདོད་དོན་སྒྲུབ་ལ་སྒོ་རུ་ནི། མཁས་པ་རྣམས་ལ་ཚིག་མི་འགྱུར། ད་འདི་སྙན་ངག་མཁན་གྱིས་བསམ་བྱས་བརྟག་ཟེར་ཡ་དེ། འདི་ཡག་པོ་ཟེར་རོགས་གནང་། ད་འདི་ཡིན་ནའི་གཞན་ད་ང་ཚོའི་སྙན་ངག་དངོས་གཞི་རུ་དེ་མ་འགྲོ་བ་ད། བུ་མོ་ཁྲ་དང་གཡུ་དང་ནི་ཀླུ་དང་འབྱུང་བ་ལ་ས་ཀ་ཆེན་པོ་ཁྱད་ཁྱད་ནི་ཁྱད་ཆེ་ཡོན་ཏན་ནི། དེ་ཞུ་ར་དེ་བྱུང་ན་ཁྱད་ཆེ་ཟེར་ཡ་ཞོར་ལ། དེ་བྱེད་དེ་ལ་ད་ནས་ནི་རྩ་བ་རང་བྱེད་ཡོད་ན་མ་རེད། ད་བསམ་བློ་བཞག་ས་དེ་ཁྱད་འབྱེད། གོ་བ་ཡ་དེ་དང་བྱེད་ད་བྱེད། དེ་རྟགས་ཅིག་སྟོན་བཞག་ན། འདི་ཁྱད་ཆེ་ཟེར་བའི་གསལ་པོ་བྱུང་གི་མི་འདུག་དེ་འདི་ཡང་མིན་ན་བསམ་བློ་བཏང་ས་རུ་དེ་བཞག་བཞག་མེད་དེ་མི་རྩ་བ་ཆེ་བའི་འགྱུར་བཅོས་བྱས་ན་ཡག་མི་འདུག་དེ་དག་དབྱེ་བྱེད་ཡོན་ཏན་མིན། ད་དབྱེ་བ་ཕྱེ་ཡག་ཡོན་ཏན་མིན། ད་དེ་ནས་རེད་པ། ད་ སྙན་ངག་མཁན་གྱི་བསམ་བློ་བྱེད་ས། ཁྱེད་སོང་། སྙན་ངག་མཁན་གྱི་བསམ་བྱེད་ས་ཟེར་སྟངས་འདི། ད་འདི་འདི་ཟེར་བ། སྙན་ངག་མཁན་གཅིག་མ་རེད་དེ། སྙན་ངག་མཁན་མང་པོ་ཅིག་སོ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 འི་བསམ་བློས་བཟོས་ནས་རེད་པ། བསམ་བློས་བྱས་ནས་སྙན་ངག་རིགས་མི་འདྲ་མང་པོ་བརྩམས་ཡོད་རེད་པ། སྙན་ངག་དེ་ཡང་དེ་ཀ་ལི་ཏ་རྩོམ་རྒྱག་སྟངས་དེ་འདྲ་གི་མ་རེད། སློབ་དཔོན་དཔའ་བོ་སྐྱོང་སྟངས་དེ་འདྲ་གི་མ་རེད། སྙན་ངག་མཁན་སོ་སོ་སོའི་བསམ་པས་བྱས་པའི་རྟགས། ཡང་ན་སྙན་ངག་མཁན་སོ་སོས་བྱས་པའི་མཚོན་བྱེད་མི་འདྲ་བ་མང་པོ་བཀོད་པ་རེད་པ། རང་གི་བཀོད་ཚུལ། རང་གི་བཀོད་ཚུལ་སྙན་ངག་མཁན་མི་འདྲ་བ་སོ་སོ་སོའི་བྲིས་སྟངས་རུ་བྱས་ཏེ་ཡོད་རེད་པ། རང་གི་བཀོད་ཚུལ་ཙམ་ལས། འདི་དེ་གསུངས་པ་རེད། བུ་མོ་འཕྲོག་པ་དང་ཡུལ་དང་གཅིག་བྱས་ཟེར་རེད་པ། གཞུང་སོ་སོ་རྩོམ་པ་པོ་སོ་སོ་རེད་པ། དེ་དང་ཁོང་ཚོ་སོ་སོའི་བསམ་པས་བྱས་ནས་བྱས་པའི་རྟགས་བྱེད་པོ་དེ་ཚོ་མཚོན་བྱེད་མི་འདྲ་བ་བཀོད་པ་དང་དུ་བསམ་ཚུལ་མི་འདྲ་བ་ཕྲན་བུ་ཞིག་མ་གཏོགས། དོན་དུ་ལ་བརྗོད་པ་ཟེར་ཡ་དེ་དང་གཏམ་ད་བརྗོད་པ་ཟེར་ཡ་དེ་ད་དེ་ད་ལྟ་ཨ་ཁེ་ཡ་ཟེར་བ། ཨ་ཁེ་ཡ་ཟེར་ན་ང་ཚོ་ནས་བཤད་པ་ཟེར་བ། གཏམ་དེ། ཀྱང་དེ་འདིའི་ནང་ལ། གཏམ་དེ་རྒྱ་གར་ཕལ་པས་ཟེར་བའི་ཀ་ཐ། ཀ་ཐ་སྒྲུང་རེད། སྒྲུང་དེ་གཞན་པ་ཁ་གསལ་ཡོད་མ་རེད། གཏམ་དང་སྐད་ཆ་དང་སྐད་ཆ་དང་བཤད་ཡག་ཟེར་མཁན་དེ་རོ་ཙ་འདི་ལུགས་ཤིག་རེད། སྐད་ཆ་དང་སྒྲུང་གཉིས་ཁ་ཁ་རེད་ཟེར་བ་ད་ཁོ། དེ་མ་རེད། དེ་འདྲེས་པའི་སྐྱོན་ཡོང་གི་མ་རེད། བྱས་ཙང་དཔང་ལོ་ཆེན་པོས་ག་གསུངས་པ། འདོད་དོན་སྒྲུབ་ལ། སྙན་ངག་ཁ་ཡིན་འོ་ཁ་ཡིན་འོ། ད་སྙན་ངག་མཁན་གྱི་བསམ་བྱས་ད། གཞན་དུ་ཡང་སྐྱོན་མི་འགྱུར་འདུག་ཨ། གཞན་དུ་ཡང་སྐྱོན་མི་འགྱུར། གཞན་དུ་ཡང་ནི་སྐྱོན་མི་འགྱུར་ཟེར་ན་གཏམ་དང་བརྗོད་པ་འདྲེས་པའི་སྐྱོན་དུ་མི་འགྱུར་ཟེར། འདོད་དོན་སྒྲུབ་ལ་གོ་བས་ནི་མཁས་པ་རྣམས་ལ་ཅིས་མི་འགྱུར། འདོད་དོན་སྒྲུབ་ལ་གོ་བས་ནི། ད་དེ་དཔང་ལོས་དེ་འདྲ་གསུངས་འདུག་བ། གོ་ནི་ཐབས་སུ། གོ་རུང་འདོད་དོན་སྒྲུབ་ལ་གོ་ཟེར་ཡ་སྦྱོར་བ། གོ་དེ་ལ། དེ་རེད། སཾསྐྲྀཏ་ལ་མུ་ཁ་ཟེར། འདི་གོ་ནི་ཐབས་སུ། མཁས་པ་ནི་བློ་གྲོས་བཟང་པོ་ཅན་ནོ། རེད་པ། གོ་ཟེར་མཁན་དེ་ཐབས་ཤེས། ད་དེང་སང་ང་ཚོ་ཐབས་ཤེས་སྙན་པོ་ཡོད་རེད་པ། གོ་ཟེར་མཁན་དེ་ཐབས་རེད། མཁས་པ་མཁས་པ་ཟེར་ཡ་དེ། རིག་པ་ཡག་པོ་བློ་གྲོས་སྤྱང་པོ་དེ་འདུག་མཁས་པ་ནི་བློ་གྲོས་བཟང་པོ་ཅན། ཅིས་མི་འགྱུར་ཟེར་ཡ་ནི། ག་རེ་འགྱུར་མ་རེད་ཞེས་ལབ་ཀྱི་ཡོད་ན། ཐབས་མཁས་ཀྱི་བྱེ་བྲག་ལས་སོ། ཐབས་མཁས་པའི་བྱེ་བྲག་ནས། གཅིག་གིས་མཁས་པ་སོ་སོས་སྒྲུབ་བྲིས་ཡོང་དུས་སྒང་ལ་ཚང་མ་ལོ། འདོད་དོན་སྒྲུབ་པའི་ཐབས་སུ་གྱུར་པ་རེད། འདོད་དོན་སྒྲུབ་པའི་ཐབས་སུ་གྱུར་ཟེར་ན། མཁས་པ་རང་གིས་བྲིས་པའི་འདོད་དོན་གཅིག་འགྲུབ། དེ་ཀློག་ནས་མི་གཞན་པ་ལ་ཕན་པའི་འདོད་དོན་དེ་གཅིག་འགྲུབ་ནས། རང་གཞན་གཉིས་ཀྱི་འདོད་དོན་སྒྲུབ་པའི་ཐབས་སུ་གྱུར་པ་རེད། དེ་དུས་དེ་འདྲ་ཅིག་བོད་ལ་གསུང་རྒྱུན་ཡོད་པ་དང་། སྙན་ངག་མཁན་ལ་ཅི་ཡང་རྒྱན། སྙན་ངག་མཁན་ཟེར་མཁན་དེ་ལ་ཚང་མ་ལ་རྒྱན་མི་འདུག་རེད། རྒྱན་མ་འདུག་མཁན་ཁྱོན་ནས་ཡོད་མ་རེད། མཁས་པས་བཤད་ན་ཅི་ཡང་རྒྱན། མཁས་པས་བཤད་ན་ཅི་ཡང་རྒྱན་པ་རེད། ལྟོ་འདུན་ཅན་ལ་ཅི་ཡང་ཟས། ལྟོ་འདུན་ཅན་ཟེར་ན་ཟ་ཡག་ལ་དགའ་པོ། ཤེས་སོང་ང་། འདུན་པ་ཟེར་ན་དེ་རེད་པ། འདོད་པ་རེད་པ། ཟ་ཡག་ལ་དགའ་པོ་ཟེར་ན་དེ་ཚང་མ་ལ་ཟ་ཡག་རེད། ད་དེ། འདོད་ཆེན་རྣམས་ལ་ཅི་ཡང་ནོར། འདོད་པ་ཆེན་པོ་ཚོ་ལ། ད་ཁྱོད་མོ་གོ་ཞིག་ཁྱོན་ནས་ཡོང་མ་ཟེར། བྱུང་ཚད་ཚང་མ་ལོག་ཁོའི་རྒྱུ་ཆ་ལ་ཆགས་འགྲོ། ཞེས་འདོན་པ་ལྟར་རོ་ཞེས་གསུངས། འདི་ངས་ག་འདྲ་ཞིག་ད་མི་མང་པོ་བྱིན་ཆོག་ཡོད་མ་རེད། ངས་འདི་བྱས་འདུག་ང་། དཔང་ལོ་སོགས་ཀྱིས་པཎྜི་ཏ་ངག་དབང་ཕྱུག་འགྲེལ་པ་དང་། རྒྱ་ཆེན་འགྲེལ་ཞེས་པའི་སྙན་འགྲེལ་ཞིག་ལ་གཞི་མཛད་པ་དེ་ན་ཞེས་སོ། འདི་དཔང་ལོས་འགྲེལ་པ་དེ་བརྩམས་པ་གནང་དུས། གང་ལྟར་པཎྜི་ཏ་ངག་དབང་ཕྱུག་པཎྜི་ཏ་ངག་དབང་ཕྱུག་ཟེར་ན་དེ་དང་། དེ་གང་ཡིན་ན་འགྲེལ་པ་གཞན་པ་དེ་རྩོམ་པ་པོའི་མཚན་མི་འདུག་རྩོམ་པ་པོའི་མཚན་མི་འདུག་སྟེ། དེ་གཉིས་གཉིས་ལ་གཞི་གནང་ཤག་ཡང་ཁོ་རྒྱ་འགྲེལ་ཐོག་ནས་ད་ཡང་བོད་འགྲེལ་འདི་ད་གཞུང་འཛུགས་ལོ་ཙཱ་བ་རང་གི་ད་དུས་ཞལ་ནས་དེ་རེད་པ། འོ་དེ་རེད། ད་འདི་ནས། སྤེལ་མ་ཟློས་གར་ལ་སོགས་ཏེ། དེ་དག་རྣམས་ནི་གཞན་དུ་བརྒྱད། ལྷུག་པ་ཚིགས་བཅད་རང་བཞིན་ཡང་། གཅེར་བུ་ཞེས་པ་མངོན་པར་བརྗོད། ངག་གི་རང་བཞིན་དེ་དག་ཀྱང་ལེགས་སྦྱར། དེ་བཞིན་རང་བཞིན་དང་། ཟུར་བཞག་འདྲེས་མ་ཞེས་བྱ་བ། རྣམ་པ་བཞི་རུ་མཁས་པས་གསུངས། སྤེལ་མ་ཟེར་ཡ་དེ་ཟློས་གར་རེད། ཟློས་གར་དང་པོ་སྤུ་གུ་ཟློས་གར་དང་འདི་འདི་རེད་དེ། ཚིགས་བཅད་བྱས་ཚིག་ལྷུག་བྱས་ཚིགས་བཅད་བྱས་ཚིག་ལྷུག་ཡོད་ན་སྤེལ་མ་ཟེར། དེ་དག་རྣམས་ནི་གཞན་དུ་བརྒྱད་གསུངས་རེད། དེ་དག་ཡང་དཔེར་ཟློས་གར་རིགས་དེ་གཞན་པ་ལ་ཡོད་རེད། འདི་རྒྱས་པར་བཤད་ཀྱི་མེད། ལྷུག་པ། ཚིགས་བཅད་རང་བཞིན་ཡང་ཟེར་བ། འདི་གང་དེ། གཞན་དུ་བརྒྱད་གསུངས་ཡ་དེ། དེ་རང་བཞིན་གསུངས་ཡ་ཅིག་མཆན་ཞིག་ཡོད་ཤག་དེ། དེ་དག་རྣམས་ནི་གཞན་དུ་སྤེལ་མ་འོ་རེད། པྲ་ཀར་ཁྱད་པར་གྱི་གཞན་ནི་བརྒྱད། འོ་རེད། དེ་དག་རྣམས་ནི་གཞན་དུ་བརྒྱད། གཞན་བརྒྱད། སྤེལ་མ་འོ་དེ་སྤེལ་མ། ཟློས་གར་ལ་དོན་གཞན་དུ་བརྒྱད་ཟེར་ཡ་དེ་འདི་ཡིན་པ་འདྲ། ག་རེ་ཟེར་ནི། དཔང་ལོ་གསུང་ཡ་དེ་གཞན་གསུང་ས་དེ་བྷ་ར་དང་དྲང་སྲོང་བྷ་ར་དང་དྲང་སྲོང་ཀོ་ཧ་ལ་ཟེར་མཁན་དེ་འདྲ་ཡོད་པ་འདྲ། ཁོ་ཚོ་ཟློས་གར་དེ་འདྲ་བྲིས་ཡོད་པ་འདྲ། ང་དེའི་ནང་ལ་རྒྱས་པོ་ཡོད་ཟེར། ད་དུང་དེ་ཙམ་དུ་མ་ཟད་ཁོ་ཚོའི་ཟློས་གར་དེ་ཚོའི་བྲིས་ནང་ལ་ལེགས་སྦྱར་སཾསྐྲྀཏ་དང་ཟུར་ཆག་འདྲེས་པ། ཟུར་ཆག་འདྲེས་བསྡད་པ་དེ་འདྲ་ཡང་མང་པོ་ཡོད་ཟེར། ཚིག་གི་རྒྱུན་གཉིས་བསྲེས་པ། སྐྱེས་པའི་རབས་ཀྱི་རྒྱུན་ལྟ་བུ་འགའ་ཞིག་ཀྱང་སྤེལ་མ་ཡིན་ཅེས། དཔེར་ན་ད་ལྟ་ཡོད་རེད་པ། སྐྱེས་རབས། ག་རེ། སྐྱེས་རབས་34། སྐྱེས་རབས་34་དེ་ལ་ཚིག་གི་རྒྱུན་གཉིས་ཟེར་བ། ཚིགས་བཅད་གཅིག་ཚིག་ལྷུག་གཅིག་ཚིགས་བཅད་ཚིག་ལྷུག་གཅིག་ཚིག་གི་རྒྱུན་གཉིས་ཟེར་བ། སྐྱེས་པའི་རིགས་ཀྱི་འགའ་ཞིག་ཀྱང་སྤེལ་མ་ཡིན་ཅེས། དེ་ཚོའི་གྲས་དེ་ལ། ག་རེ་ཟེར་བ་ནི་མིང་དེ་ལ་གཅམ་བུ་ཟེར་བ་རེད། གཅམ་བུ། གཅམ་བུ་ཞེས་བྱ་སྟེ། གང་གི་དེ། དེ་དག་ཚིགས་བཅད་རང་བཞིན་ཡང་ད་འདི་རེད་བཞག་གང་གསུངས་ན་དེ། ཟློས་གར་ལ་སོགས་པ་རྐྱང་རྐྱང་སྤེལ་མ་ཡིན་པར་མ་ཟད། དཔེར་ན་ལ་ཟློས་གར་ལ་སོགས་པ་རྐྱང་རྐྱང་སྤེལ་མ་ཡིན་པར་མ་ཟད། ལ་དཔེར་ན། རྟོགས་བརྗོད་སྐྱེས་རབས་དཔག་བསམ་འཁྲི་ཤིང་། སློབ་དཔོན་སེང་གེ་ཞབས་དྲུང་པས་མཛད་པའི་སངས་རྒྱས་སྐྱེས་རབས་ཡག་པོ་ཞེ་པོ་འདུག 35་པ། དེ་ཡག་པོ་ཞེ་པོ་འདུག་དེ་སེང་གེ་ཞབས་དྲུང་པས་མཛད་པའི་དེ་སངས་རྒྱས་སྐྱེས་རབས་དེ། གང་གི་དེ་ཟློས་གར་ལ་སོགས་པ་མ་ཟད། ཤིན་ཏུ་ལེགས་ཏེ་ཟེར་བ། དེ། སྐྱེས་རབས་34་དང་ད་ལྟ་སྐྱེས་རབས་35་པ་ལ་སོགས་པ། ད་ཚོའི་སྤེལ་མ་ཡིན་གསུངས། ད་འདི་ངས་འདི་ཞེས་གསུངས་པ་ཤིན་ཏུ་ལེགས་ཏེ། མང་པོ་ཞིག་སྤེལ་མ་ཟློས་གར་རྐྱང་པ་ལ་ངོས་འཛིན་པ་མཐོང་། དེ་དུས་ང་བ་ག་ཅིག་ང་ཚོ་བོད་ལ་སྤེལ་མ་ཟེར་དུས་མང་ང་དེ་ཟློས་གར་རྐྱང་རྐྱང་ལ་ངོས་འཛིན་གནང་གི་འདི་མ་རེད། ད་དེ་ནས། ད་འདི་ཐོག་ག་པ་ཡོད་རེད་པ། རྩ་བའི་ས་བཅད། རྒྱས་བཤད་སྐད་རིགས་ཀྱི་དབྱེ་བས་བཞིར་བཤད་པ་ལ་གསུམ། དང་པོ་ནི། ངག་གི་རང་བཞིན་དེ་དག་ཀྱང་། ལེགས་སྦྱར་དེ་བཞིན་རང་བཞིན་དང་། ཟུར་ཆག་འདྲེས་མ་ཞེས་བྱ་བ། རྣམ་པ་བཞི་རུ་མཁས་པས་གསུངས། ད་འདི་སྐད་རིགས་ཆེན་པོ་བཞི་གསུངས་པ། སྐད་རིགས་ཆེན་པོ་བཞི། ངག་གི་རང་བཞིན་དེ་དག་ཀྱང་ལེགས་སྦྱར། ལེགས་སྦྱར་ཟེར་ན་སཾསྐྲྀཏ་དེ་ཚུར་བོད་སྐད་བསྒྱུར་ན་སཾསྐྲྀཏ་ཟེར་འདུག་སཾ་ཟེར་ན་ལེགས་པ་ཡང་དག་ཀྲྀཏ་ཟེར་ན་སྦྱར་བ། ཚུར་བཟོས་བཞག་པ། ད་ང་ཚོས་ལེགས་སྦྱར་བྱས་དེ་ཡག་པོ་འདུག་དེང་སང་མཚམས་མཚམས་ལ་ ཅིག་ང་ཚོ་ལེགས་སྦྱར་བཏང་ཟེར་ཡ་དེ་ཕལ་ཆེར་འགྲིག་གི་བསམ་གྱི་འདུག་ཁོ་པའི་གྲ་སྒྲིག་བྱས་ཡག་པོ་བཟོས་ནས་བཤད་དགོས་རེད་པ། དེ་མ་འགྲིག་ཁྱོན་ནས་མི་འདུག་པྲ་ཀྲི་ཏི་ནི་རང་བཞིན་པའི་སྐད་བཤད། ད་ལྟ་སིངྒ་ལ་དང་འབར་མ་ཚོ་ལ་མདོ་བཏོན་ཡག་མང་བ་དེ་པྲ་ཀྲི་ཏི་ནས་རེད་པ། ད་པྲ་ཀྲི་ཏི་ཟུར་ཆ་ཁོང་ཚོ་པཱ་ལི་ལ་བཞག་རེད། གཞི་མ་དེའི་རྒྱུ་ཆ་དེ་དེ་རང་རེད། པྲ་ཀྲི་ཏི་རེད། ཟུར་ཆ་ཟེར་ཡག་དེ། བར་ལམ་གཅིག་ལ་བོད་མཁས་པ་ཁ་ཤས་ཀྱིས་ཟུར་ཆ་ཟེར་དུས་སྒང་ལ་ཅིག་ཕལ་སྐད་ཅིག་སྔ་མོའི་ཟུར་ཆ་ཞིག་ཡོད་རེད་པ། དེ་རུ་དགོངས་སོང་ང་། དེ་མ་རེད། རྒྱ་གར་ལ་ཨ་པ་བྷྲམ་ཤ། ཨ་པ་བྷྲམ་ཤ་ཟེར་ཡག་ཅིག་སྐད་ཅིག་བྱུང་ཤག་ཁོ་རང་མིང་དེ་ལ་དེ་ཐོགས་རེད། ཨ་པ་བྷྲམ་ཤ་ཟེར་ནས། ཨ་པ་བྷྲམ་ཤ། འདྲེས་མ་ཞེས་བྱ་བ་རྣམ་པ་བཞི་པར་ཁས་བླངས་སོ། དེ་ལ་འདྲེས་མ་མ་གཏོགས་མི་འདུག་ག་ཤ་ཤ་ཟའི་སྐད་དུ་བས་འདྲེས་མ་རེད་པ། ཨ་ཏག་ཏག་རེད། དེ་འགྲིག་རེད། འགྲིག་རེད། བོད་ལ་ཡང་ཁ་ཤ་ཟའི་སྐད་ཟེར་ཅིག་གསུང་གི་འདུག་ད་འདི་འོར་བ་དེ་ཡོད་ཀྱི་རེད། ཏག་ཏག་རེད། ད་འདི་རེད། ཤ་ཟ་འདྲེས་མ་ཟེར་ཡག་དེ། དེ་འདྲ་ངས་དེ་ཕར་བཤད་ཡོད། ཟུར་ཆ་ཨ་པ་བྷྲམ་ཤ། ཟེར། ཨོ་དེ། ད་འདི་ཡང་བཏང་ལུགས་ཡག་པོ་ཞིག་གསུངས་ཤག་ཟུར་ཆ་དང་འདྲེས་མ་ཞེས་བྱ་བའི་སྐད་རིགས་ཆེན་པོ་བཞི། སྐད་རིགས་ཆེན་པོ་ཡོངས་སུ་གྲགས་པའི་སྐད་བཞི་རུ་མཁས་པ་རྣམས་ཀྱིས་གསུངས་སོ། ཀྱང་གི་སྒྲས་དེ་འདྲའི་ངག་གི་རང་བཞིན་ཅན་གྱི་བསྟན་བཅོས་ཁྱད་པར་ཅན་རྣམས་ནི་ལེགས་སྦྱར་ཙམ་མ་ཡིན་པར། སྐད་རིགས་གཞན་གསུམ་གྱི་ནང་དུ་ཡོད་དོ་ཞེས་འབྲེལ་ལོ། འདི་ལ་དཔང་ལོས། ངག་གི་རང་བཞིན་སྙན་ངག་དཔང་ལོས་དེའི་སྙན་ངག་དེ་ལ་ག་དུས་ནས་ངག་ག་ས་ངག་སྐྱོན་ཟེར། བོད་ཀྱི་སྔ་མོའི་དེའི་ཕྱག་དཔེ་མང་པོའི་ནང་ལ་སྙན་ངག་དེ་ལ་ག་བ་ངག་ག་ས་ངག་ཡོང་གི་འདུག་བ། དེ་མ་ཐུབ་མེད། སྙན་ངག་ཟེར་ཞོར་བ། དེ་ལས་ཡ། བོད་ཀྱི་སྔ་མོ་སྙན་ངག་དཔེ་ཆ་མང་པོའི་ནང་ལ། ངག་ངག་མཁན་མིན་པ་བྱས། ག་བ་ངག་ག་ས་ངག་འདུག་དེ་ཡས་ཅིག་དངོས་གནས་བྱས་ན་དོ་སྣང་བྱས་ནས་ཞིབ་འཇུག་བྱེད་དགོས་ཡ་ཞིག་རེད་ཤག་དེ་བྱེད་དུས་ཕལ་པའི་ངག་དེ་ལ་དངོས་གནས་བྱས་ན་གཡོ་སྒྱུ་མ་བྱས་པ་བྱས། ཞེ་དྲག་བརྟག་དཔྱད་བྱེད་དགོས་ཡ་ཞིག་གང་ཡིན་ཟེར་ན། འདིར་བ། ང་ཚོ་མང་དེ། དེ་ཤིང་གི་སྒྲ་སྙན་དེ་བ། སྒྲ་སྙན་མ་གཏོགས་སྒྲ་སྙན་ལ་ངོས་ཁྱོན་ནས་མི་འདུག་བ། ད་འདི་སྒྲ་སྙན་ཟེར་དུས་སྒང་ལ། འདུག་སེ་ད་དེང་སང་ང་ཚོ་གོམས་པ་རེད་བ། སྒྲ་སྙན་ཟེར་ན་ལམ་སང་ཤིང་གི་སྒྲ་སྙན་ཁོ་རང་སྣང་བ་ལ་ཤར་ཡོང་གི་འདུག་བ། སྒྲ་སྙན་ཟེར་ཡ་དེ་མཉན་བྱའི་སྒྲ་ཟེར་གྱི་ཡིན་པ་འདྲ། མོ་སྙན་ན་སྙན་རེད་བ། ཁ་ས། སྙན་དེ་ས་ཉག་ད་སྙན་སྙན་པོ་རེད་བ། མཉན་བྱ། མཉན་བྱ་སྙན་བྱེད། ཉན་པར་བྱོས་ཟེར་ཡ་དེ་ལ་མོ་སྙན་ན་སྙན་ནི་རེད་བ། དེ་ཡར་ནས་ཁུངས་རེད། ཡར་གཏུགས་རེད་བ་ལ། དེ་ན་བཅོམ་ལྡན་འདས་སྟོན་པ་མཉན་ཡོད་ན་བཞུགས་ཟེར་བ། མཉན་ཡོད་ན་བཞུགས་ཟེར་བ་མཉན་ཡོད་ཚིག་བསྒྱུར་ས་ཟེར་བ། ཤ་ར་བ་སི་ཏི་ཟེར་བ། ཤ་ར་བ་མཉན་པ། མཉན་པར་གོ་དགོས། ཨ་སི་ཏི་ཡོད་པ་ཟེར་བ་རེད། མཉན་པ། དྲང་སྲོང་མཉན་པ་ཟེར་མཁན་ཅིག་བྱས། དྲང་སྲོང་ཤ་ར་བ་ཟེར་མཁན་ཅིག་དང་དྲང་སྲོང་ཨ་སི་ཏི་ཟེར་མཁན་ཅིག་བྱས། ཁོ་གཉིས་བསྡད་པ་ཡིན་ཙང་། ཨ་ནི་ལུང་པ་དེ་མིང་ལ་མཉན་ཡོད་ཐོགས་པ་ཡིན་ཟེར་འདུལ་བའི་ནང་ལ་ཡོད་རེད། བྱས་ཙང་ང་ཚོ་ཁ་ནས་ནམ་རྒྱུན་སྒྲ་སྙན་སྒྲ་སྙན་ཟེར་གྱི་འདུག་ག་དེ། སྔོན་འཇུག་དེ་སྙན་མཁན་ཡོང་གི་འདུག་ག་སྒྲ་སྙན། དཔེར་ན་རེད་པ། བསམ་གཏན་རྒྱ་མཚོ། ང་ཚོ་མང་ཆེ་ལ་ལུང་བ་བསམ་གཏན་རྒྱ་མཚོ། རེད་པ། དེ་མོ་ཚང་ན་སུ་ཡོད་རེད་པ། མི་མིང་ལ་རྟ་མགྲིན་ཟེར་མཁན་ཡོད་ན་མང་ཆེ་རྟ་མགྲིན་ཟེར་གྱི་འདུག་ག་ང་ཚོ་རྟ་མགྲིན་ཞེས་སྦྱར་ན་ངོ་མི་འདུག་ག་རྒྱ་མཚོ། ད་ང་དེ་བཞིན་འདི་འདྲ་མང་པོ་བསགས་ཡོད་པས་ནི། རྒྱུན་ཆེན་པོ་ལ་སོང་ན་ཨ་མདོ་ཟེར་ཡ་ཞིག་ཡོད་རེད་པ། དེ་རེད། མ་དེ་སྔ་མོ་ཨ་ ཨ་དེ་མ་ལབ། མ་དེ་མ་ལབ་གོང་ལ་ཨེ་སྒྲ་ཞིག་ཐོན་གྱི་ཡོད་འདྲ། དེ་ཨ་མདོ་ཟེར་ཞིག་ཐོན་གྱི་མེད་འགྲོ། དེ་འདྲ་ནས་ཨ་མདོ་བྱུང་བ་རེད། ཤ་མ་གཏོགས་མདོ་མདོ་ཆེན་ཟེར་གྱི་ཡོད་རེད། ཨ་མདོ་མ་རེད་དོ། མདོ་ཆེན་ཟེར་དེ་ཡང་དེ་མིང་སྐབས་ཤིག་དེ་འདྲ་ཅིག་བྱུང་བ། ཨ་འདུག་སེ་རེད། ད་དེ་ནས་ལེགས་སྦྱར་ཞེས་བྱ། ལྷ་ཡི་ནི་སྐད་དུ་དྲང་སྲོང་ཆེན་པོས་གསུངས། ལེགས་སྦྱར་ཞེས་བྱ་བ། ལེགས་སྦྱར་ཟེར་ཡ་སྐད་དེ་ལྷ་ཡི་སྐད་དོ། ལྷའི་སྐད་ཡིན་ཟེར་ནས་དྲང་སྲོང་ཆེན་པོས་གསུངས་པ། འདི་མཆན་འདི་ལ་ཡང་མང་ཚིག་བརྗོད་བཞག་དྲང་སྲོང་ཆེན་པོ་རྣམས་ཀྱིས་གསུངས་ཟེར། ཡང་ང་ཚོ་བོད་པའི་བོད་འགྲེལ་ཁ་ཤས་ལ། སྐད་དུ་དྲང་སྲོང་ཆེན་པོས་གསུངས་ཟེར་ཡ་དེ་སངས་རྒྱས་ཀྱིས་གསུངས་ཟེར་འགྲེལ་གནང་ཡོད་རེད། དེ་རང་ད་མ་རེད། དེ་རང་ད་མ་རེད། སངས་རྒྱས་མ་བྱུང་སྔོན་ནས་འདི་ཡོད་རེད་པ། ལེགས་སྦྱར་ཞེས་བྱ་ལྷ་ཡི་ནི་སྐད་དུ་དྲང་སྲོང་ཆེན་པོས་གསུངས། ཨོ་ཡ་ད་འདི་ཅིག་ཡོད་ད། ད་དེ་ནས་དེ་སྐྱེས་དེ་མཚུངས་ཡུལ་ཅན་ཞེས། དུ་མ་རང་བཞིན་ངག་གི་རིམ། ཡུལ་འཁོར་ཆེན་པོ་ལ་བརྟེན་སྐད། ལེགས་སྤྱོད་རིན་ཆེན་དག་གིས་འཚོ། ལེགས་སྦྱར་ཞེས་བྱ་ལྷ་ཡི་སྐད་དུ་དྲང་སྲོང་། ད་དེ་ནས་དེ་སྐྱེས་ཟེར་ན། ལེགས་སྦྱར་སཾསྐྲྀཏ་སྐད་དེ་ལས་སྐྱེས་པ། དེ་དང་མཚུངས་པ། སཾསྐྲྀཏ་ན་སཾསྐྲྀཏ་ལས་སྐྱེས་པའི་སྐད། སཾསྐྲྀཏ་ཀྱི་སྐད་འདྲ་པོ། ཡུལ་ཅན་ཟེར་ན་ཡུལ་སྐད། ཡང་སོང་། ད་འདི་བོད་ལ་འགྲེལ་པ་གཅིག་གཉིས་ཤིག་འདུག་དེའི་ནང་ན་ཡང་ཡུལ་ཅན་དེ་ལས་རེ་ཅིག་ཡང་ཡུལ་ཡུལ་ཅན་རུ་བཟོས་བྱས། སཾསྐྲྀཏ་དེ་ཡུལ་བྱས་སྐད་གཞན་པ་མ་རེད། ཡུལ་ཅན་བྱས་སྐད་གཞན་པ་ཡུལ་ཟེར་མ་རེད། འདི་ཡུལ་ཅན་ཟེར་ཡ་འདི་ལ་དེ་དགེ་འདུན་ཆོས་འཕེལ་ལགས་གསུང་གི་ཡོད་རེད། དེ་དགེ་འདུན་ཆོས་འཕེལ་ལགས་མ་རེད། ང་ཚོ་དེ་འདི་ན་ཟ་མ། དེ་གཞན་པ་སྐད་མི་འདུག་ཏད་བྷ་ཝན་ཏད་བྷ་ཝན་ཏད་ས་མན། དེ་ཏི་ཡ་དེ་ཏི་ཡ་དེ་ཏི་ཡ་ཟེར་ནས་འདུག་བ། འདི་གང་དེ་ད་དཔང་ལོ་ཙཱ་བ་ཆེན་པོ་ཡིན་ན་སུ་ཡིན་ན་ཤི་ཟེར་ནས་སྐྱོན་འདུག་བ། དེ་ཤི། དེ་ཤི། དེ་ཤི་ཟེར་ན། ལུང་པ་ལུང་པ་སོ་སོའི་སྐད། ན། རྒྱ་གར་རེད་བ་ཅ་ལག་ལས། དེ་ཤི་འདི་དེ་ཤི་རེད་ཡག་པོ་ཡོད་མ་རེད་ཟེར་དུས་ང་ཚོ་ལུང་པ་སོ་སོའི་ཅ་ལག་རེད་ཡག་པོ་ཡོད་མ་རེད་ཟེར། ག་འདྲས་གོ་རེད་ཟེར་ན་ཕྱི་ལོགས་ཀྱི་དེ་ཁ་སོ་ཁ་སོ་ཕྱི་ལོགས་དེ་བི་ལ་ཡ་ཏི་ཟེར་བས། དེང་སང་ཞེ་དྲག་ལབ་ཀྱི་མི་འདུག་བ་རྒྱ་གར་ཚོས། སྔ་མོ་འདི་ལབ་ཀྱི་ཞེ་དྲག་ལབ་ཀྱི། བི་ལ་ཏི་ཅ་ལག་གོ་ཏི་ཟེར་བི་ལ་ཡ་ཏི། ཕྱི་ལོགས་ད་དེ་ཨུར་དུ་རེད་བ། ཕྱི་ལོགས་ཅ་ལག་ཡག་གི་རེད། ད་དེ་ཤི་ཁྱོན་ནས་མ་ཡོང་ཟེར་ག་ཅིག་རེད། དེ་ཤི་ཟེར་ཡ་དེ་འདི་རེད། སཾསྐྲྀཏ་ཟུར་ཆག་རེད། ཁོ་སང་ད་ལྟའི་བསྡད་དུ་སུ་ཡུལ་སྐད་ཟེར་དང་། དེ་བཞིན་ཡུལ་ཅན་ཞེས་དུ་མ། ཞེས་སོགས་པ་ལ་དུ་མ། རང་བཞིན་དག་པའི་རིམ་ཟེར་ཡ་དེ་རང་བཞིན་པའི་སྐད་ཀྱི་རིམ་པ་མང་པོ་ཡོད་ཟེར། འདི་རང་བཞིན་ཟེར་ཡ་དེ་རང་བཞིན་མེད། འདི་ཡང་རང་བཞིན་འདི་རང་བཞིན་རྐྱང་རྐྱང་ལ་གོ་རྒྱུ་ཡོད་མ་རེད། རང་བཞིན་པ། ད་དེ་ནས་ཡུལ་འཁོར་ཆེན་པོ་ལ་བརྟེན་སྐད། ལེགས་སྤྱོད་རིན་ཆེན་དག་གིས་འཚོ། སྲིད་དུ་བཅིངས་པའི་རང་བཞིན་གྱི། རང་བཞིན་གང་། རང་བཞིན་མཆོག་ཏུ་གྱུར་པ་རེད། བ། ཡུལ་འཁོར་ཆེན་པོ་ལ་བརྟེན་པའི་སྐད། ད་འདི་ཡུལ་འཁོར་ཆེན་པོ་དེ་ང་ཚོ་བོད་པའི་ད་ཕལ་ཆེར་དཔང་ལོས་དཔང་པོ་ཅིག་བཞག་གནང་ཤག་དཔང་ལོ་ཙཱ་བ་ཆེན་པོས། ཕལ་ཆེར་མཁྱེན་ད་མཁྱེན་གྱི་ཡོད་པ་འདྲ། དེ་གསལ་ཁ་སྟོན་མ་གནང་མ་གཏོགས། དཔང་ལོ་མ་མཁྱེན་པ་ཁྱོན་ནས་རེད་མི་འདུག་དཔང་ལོས་དེ་མི་འདྲ་བ་དེ་ག་རེ་གསུངས་འདུག་ཟེར་ན། ཡུལ་འཁོར་ཆེན་པོ་ལ་ནི་འདི་འདྲའི་སྙན་ངག་སྐད་གང་ལས་བྱུང་བ་སྟེ། གང་གི་རྣམ་འགྱུར་ཡིན་པ། དེ་ཡུལ་འཁོར་ཆེན་པོ་པ་ཡིན་པས། དེར་དེ་མཐོང་ངོ་། ཤག་གནང་ཤག་བསྙེན་བཀུར་ཆེན་པོ་དཔག་ཏུ་མེད་ཅིག་མ་གཏོགས་གསལ་ཁ་གནང་མི་འདུག་ད་འདི་ང་ཚོ་མཁས་མང་པོ་ཐུག་གི་ཁ་ཤོར་ད་ཐུག་ག་ཡོད་མ་རེད་པ། རྒྱ་གར་ཆེན་པོ་བྱས་སྐབས་དེ་དུས་རྒྱ་གར་ཁ་ཤས་ཤིག་ད་སླེབས་ཚར་བ་རེད་པ། ད་ཡོན་བཀུར་ཆེན་པོ་ཟེར་དུས་གང་ད་ག་རང་རེད། ཐུག་ག་ཁྱོན་ནས་ཡོད་མ་རེད། མ་ཧཱ་རཱ་ཤྲ། མ་ཧཱ་ཟེར་ན་ཆེན་པོ་རེད་པ། རཱ་ཤྲ་ཡོན་བཀུར་རེད། བྱས་ཙང་ཁོང་ཚོའི་དགོངས་པ་དེ་མ་ཧཱ་རཱ་ཤྲ་དེང་སང་དེ་ཡོད་པ་བོམ་པེ་ངོས་ཕྱོགས་ལ་མ་ར་ཐི་དེ་ཡིན་པ་མཁྱེན་མི་འདུག་ག་མ་ཧཱ་རཱ་ཤྲ་ཟེར་དུས་གང་ལ་དཔེ་ལུང་པ་ཆེན་པོ་དཔེ་ཡོད་ཚད་ལ་སྐད་དེ་ཡག་པོ་རེད་ཟེར་རེད། ད་དེ་བོད་མཁས་པའི་སྒྲུབ་བྱེད་ཁྱད་མཚར་པོ་ཅིག་བཀོད་གནང་ཤག་ཡོན་བཀུར་ཆེན་པོའི་ཚད་དེ་བཟོ་ཡི་གནས་18་ཡོད་པ། དེ་ཡོན་བཀུར་18་ལ་ཡོན་བཀུར་ཆེན་པོའི་ཚད་ལ་བརྩི་གི་རེད། ཨོ། འདི་ནང་ལ་མི་འདུག་ལ། ཨོ། ཤོ་ཤོ། དེ་ཐ་བག་ཅིག་གི་ནང་ལ་བླུགས། འདི་ནང་ཆུ་ཞིག་བླུགས་བཞག་ན། ད་མ་ར་ཐ་ཟེར་གྱི་ཡོད་རེད་པ། མ་ར་ཐ། མ་ར་ཐ་ཟེར་ཡ་དེ། དེ་དུས་སྐབས་དེ་གུ་ཇུ་རཱཏ་དང་མ་ར་ཐ་ཐག་ཉེ་པོ་རེད་པ། མ་ར་ཐ་ལ་ཡོན་བཀུར་ཆེན་པོ་ཟེར་མ་ཧཱ་རཱ་ཤྲ་བྱས། གུ་ཇུ་རཱཏ་ལ་སའུ་རཱ་ཤྲ་ཡོན་བཀུར་བཟང་པོ། ཡོན་བཀུར་ཆེན་པོ་དང་ཡོན་བཀུར་བཟང་པོ་གཉིས་ལ་གོ་ཞིག་རེད། མ་འདི་རེད། གང་ཞེ་ན། མ་ཧཱ་རཱ་ཤྲའི་སྐད་དེ་མ་ཧཱ་རཱ་ཤྲའི་སྐད་དེ་མ་ར་ཐིའི་སྐད་དེ། ལེགས་བཅོས་རིན་ཆེན་དང་ཁོང་ཚོའི་དེ་རྩོམ་དེ་ཚོ་ཡག་པོ་ཞེ་པོ་ཅིག་ཡོད་རེད། ལེགས་བཅོས་རིན་ཆེན་དང་ཚོ། གསེར་དུས་བཅིངས་པའི་སྙན་ངག་ཆེ། གསེར་དུས་བཅིངས་པའི་རང་བཞིན་དང་། སེ་ཏུ་བྱས་བྱས། སྡེབ་སྦྱོར་ཅིག་གི་མིང་རེད་ཤག་སེ་ཏུ་ཟེར་ཡག་སྡེབ་སྦྱོར་ཅིག་གི་མིང་། སྡེབ་སྦྱོར་སེ་ཏུ་ཟེར་མཁན་དེ་བཅིངས་པའི་རང་བཞིན། གང་། འདི་གསེར་དུས་བཅིངས་པའི་རང་བཞིན་གང་གསུང་ཡག་ཅིག་ཡོད་རེད་པ། འདིའི་གསེར་དུས་བཅིངས་པའི་རང་བཞིན། རང་བཞིན་པའི་སྐད་ལ་གོ་གནང་དགོས་རེད་པ། དེའི་རང་བཞིན་དེ་ཡང་འདི་སྐབས་འདིའི་རང་བཞིན་རང་བཞིན་མ་སྐད་རང་བཞིན་པའི་སྐད་ཟེར་པྲ་ཀྲི་ཏི། གསེར་དུས་བཅིངས་པའི་རང་བཞིན་གང་། གསེར་དུས་བཅིངས་པའི་རང་བཞིན་པའི་སྐད། ཡོན་བཀུར་ཆེན་པོ་ལ་ཡོན་བཀུར་ཆེན་པོ་མ་ཧཱ་རཱ་ཤྲའི་སྐད་དེ། རང་བཞིན་མཆོག་ཏུ་གྱུར་པ་རེད། རང་བཞིན་པའི་སྐད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་གསུངས་པ་རེད། ད་དེ་མ་ཧཱ་རཱ་ཤྲ་ད་དེང་སང་ཡོད་ཀྱི་མ་རེད། ཡང་ཁོ་ཚོ་དེ་ཟུར་ཆག་ཡོད་ཀྱི་རེད། མ་ཧཱ་རཱ་ཤྲའི་སྐད་ལས་གསར་རྙིང་གཉིས་ཏན་ཏན་ཡོད་ཀྱི་རེད་བསམ་གྱི་ངས། རང་བཞིན་མཆོག་ཏུ་གྱུར་པ་རེད། ད། རང་བཞིན་མཆོག་ཏུ་གྱུར་པ་རེད། ད་འདི་ནས་མར་ཀློག་ན་འགྲིག་ཡོད་དེ་ང་ཞུ་ག་མེད། ཡོན་བཀུར་ཆེན་པོ་ལ་བརྟེན་པའི་སྐད། ཡོན་བཀུར་ཆེན་པོ་མ་ཧཱ་རཱ་ཤྲའི་སྒྲ་ལས་གྱུར་པའི་ཡོན་བཀུར་ཆེན་པོ་ལ་དགོངས་ཏེ། ལྷོ་ཕྱོགས་མ་ར་ཐའི་སྐད་ཡིན་པ་ཐུགས་ལ་མ་ཤར་བར། དཔང་ལོས་ཀྱང་མི་འདྲའི་སྐད་གང་ལ་བསྒྱུར་བ་དེ་གང་གི་རྣམ་འགྱུར་ཡིན་པ་དེ་ཡོན་བཀུར་ཆེན་པོ་པ་ཡིན་པ་དེར་མཐོང་ངོ་། ཞེས་གསུངས་པ་ལ་བསམ་ན། ཆེན་པོ་པ་གསུངས་པ་མ་ར་ཐ་ཡིན་པ་མཁྱེན་ན་ཡང་གསལ་ཁ་མ་བཏོད་པར་དགོངས་ཏེ་ལུས་སོ། གསལ་ཁ་བཏོན་ན་མ་འགྲིག་ན་སོ། བོད་མཁས་པས་ནི་ཡོན་བཀུར་ཆེན་པོའི་སྒྲུབ་བྱེད་ལ་བཟོ་ཡི་གནས་18་གང་དུ་ཡོད་པའི་སྐད་ནི་ཡོན་བཀུར་ཆེན་པོའི་སྐད་ཅེས་གསུངས་ཤིང་། ད་བཟོ་ཡི་གནས་18་གང་དུ་ཡོད་པའི་སྐད་དེ་ཡོན་བཀུར་ཆེན་པོ་བརྩི་དགོས། ད་འདི་ཡོན་བཀུར་ཆེན་པོ་མང་པོ་ཡོང་དགོས་པ། འཇུ་མི་ཕམ་གྱིས། དེ་ལས་སྐྱེས་ནི་དེ་ལས་ཡོན་བཀུར་ཆེན་པོ་མ་ག་དྷ་ལ་བརྟེན་པའི་སྐད་ནི་ལྷ་ཡི་སྐད་དང་ཤིན་ཏུ་ཉེ་བས་ལེགས་བཅོས་དང་ལེགས་བཤད་རིན་ཆེན་འབྱུང་གནས་རྒྱ་མཚོ་ལྟ་བུ་ཡིན་ནོ། འཇུ་མི་ཕམ་གོང་ལ་ད་འདི་རེད། ཁམས་འགྲེལ་ཆེན་མོའི་ནང་ལས་མ་ག་དྷ་ཡིན་ཟེར། མ་ག་དྷ་ཟེར་འདི་རེད། ད་ལྟ་ཁོ་ཚིག་པར་མ་ག་དྷ་ད་ལྟ་བུདྡྷ་ག་ཡ་ད་དེ་ཚོ་ཡོད་ས་དེ་སྔ་མོ་མ་ག་དྷ་ཟེར་བ་རེད་པ། མ་ག་དྷའི་སྐད་དེ་ཡང་ཁོ་རང་ལོགས་ཀ་ཞིག་རེད། དེང་སང་མ་ག་དྷི། མ་ག་དྷི་ཟེར་འདི་པཱ་ལི་འདྲ་བོ་ཡོད། པྲ་ཀྲི་ཏི་རེད། བྱུང་ས་དེ་པྲ་ཀྲི་ཏི་ནས་པཱ་ལི་འདྲ་བོ་ཞིག་མ་ག་དྷི་ཟེར་རེད། ཧ་མི་གོ་ར་ཧ་མི་འདུག་ཚིག་མང་ཆེ་དེ་རེད། སྔོན་མ་ང་རླུང་འཕྲིན་ཁང་ལས་ཀ་བྱེད་དུས་ང་ཚོ་སྙིང་རྗེ་དེ་ཞུ་ཡི་གེ་ཡར་མར་སྐྱེལ་མཁན་ཞིག་ཁོ་ཞེ་དྲག་ཡོན་ཏན་ཆེན་པོ་འདུག་ཧ་ལས་པའི་ཡོན་ཏན་ཡོད། ཁོ་སྙིང་རྗེ་རྒྱ་གར་ལས་དཀོན་པོ་རེད་པ། ཁོང་ཚོ་མིང་འདི་འདྲ་སྐད་ཅིག་ཁོ་མ་ག་དྷི་ཁོ་རང་གི་འདི་ཡིན་ཟེར་མ་ག་དྷི་སྐད་ང་ལས་ཅག་ཅག་བྱས་མ་ག་དྷི་སྐད་ནང་ག་རེ་ག་རེ་སྐད་ཆ་བཤད། ད་ལྟ་བ་ཞིག་ང་ཧིན་དི་ནང་ བཤད་སྟངས་ལ་ཕྲན་བུ་མི་འདྲ་མ་གཏོགས་ད་ཚང་མ་ཉ་ཟུག་ཤག་